སྣོད་བཅུད་ཐམས་ཅད་ཚུར་བསྡུས་ནས། ཨ་ནི་རིམ་གྱིས་ཐིམ་རིམ་གྱིས་རྟགས་བརྒྱད་ཀྱི་བར་དུ་བྱས། རྟགས་བརྒྱད་པ། འོད་གསལ་སྒོམ་བྱས་བསྡད་ཡོད་དང་། ད་འོད་གསལ་དེའི་ངང་ནས་གནས་སྐབས་ཅིག་ལ་བར་དོ་ལངས་ཕྱིར་ད་ལྟ་ཡོད་མ་རེད། གཤམ་ལ་རེད། ད་འདི་བར་དུ་དེ་ལ། ཨ་ནི་འབྱུང་བཞིའི་དཀྱིལ་འཁོར་དང་སྲུང་བའི་འཁོར་ལོ་སྒོམ་དགོས་རེད། ད་རང་སེམས་བདེ་སྟོང་གི་གཟུང་རྣམ། རང་སེམས་བདེ་སྟོང་གི་ཡེ་ཤེས་དེ་བས་འབྲས་བུའི་ཆོས་སྐུ་དངོས་ཡིན་བསམ་ནས་སྒོམ་དེ་ཡོད་དང་ད་ལྟ། ད་དེ་ད་ག་བཞག་སེམས་བྱིང་གཞི་དེ་བས་ཆོས་སྐུའི་ལམ་ཁྱེར་སྒོམ། སེམས་ཟུར་ཆ་གཅིག་གིས་འབྱུང་བཞིའི་དཀྱིལ་འཁོར་སྒོམ་དགོས་གསུངས་པ་རེད། རེད་དེ་ང་ཚོ་དེ་འདྲ་འཇོན་གི་མ་རེད། སེམས་བྱིང་གཞི་བས་བདེ་སྟོང་སྒོམ་སྒོམ་པ་ལ་བསྡད། ཟུར་ཆ་གཅིག་གིས་འབྱུང་བཞི་དང་། གཞལ་ཡས་ཁང་དང་བཅས་པ་སྒོམ་ཐུབ་གི་མ་རེད། སྲུང་འཁོར་དང་བཅས་པ་སྒོམ་ཐུབ་གི་མ་རེད། ཡིན་ནའི། ཡིན་པའི་ཁུལ་བྱས། སེམས་བྱིང་གཞི་བས་ཆོས་སྐུ་ངང་ནས་ཡོད་བསམ་པ་བྱས། ཨ་ནི། སྟོང་པའི་ངང་སྟོང་པ་དེ་ཡི་ངང་ནས། ཨ་ནི་ཟུར་ཆ་གཅིག་གིས། སེམས་ཀྱི་ཟུར་གཅིག་གིས། ཡི་གེ་ཡང་སྔོན་པོ་གཅིག་ད་མི་གེ་ཤམ་གི། ཡི་གེ་ཡང་སྔོན་པོ་ཆེན་པོ་གཅིག་བསམ་བློ་གཏོང་བདེ་གི་རེད་བ། ཡི་གེ་ཡང་སྔོན་པོ་གཅིག་བྱུང་བ་ལས་དེ་ཡོངས་སུ་གྱུར་པ་ལས་རླུང་གི་དཀྱིལ་འཁོར་སྔོན་པོ་བས་ཧ་ཅང་གི་ཆེན་པོ། ད་དུང་ང་རང་ཚོས་དཀྱིལ་འཁོར་ག་ཚོད་སྒོམ་གི་ནས་དེའི་བས་འོག་གཞི་གི་དེ་བས་གོས་ཆོད་པ་ཅིག་གི། རླུང་གི་དཀྱིལ་འཁོར་དེ་ཆེན་པོ། དཔེར་ན་ཨ་ལང་བས། འཛམ་བུ་གླིང་ཚོ་ཅིག་གི་བས་མ་མཐའ། ག་ཚོད་ཆེ་ན་ཡག་པོ་རེད། རླུང་གི་དཀྱིལ་འཁོར་སྐྱེ་ཁ་མདུན་ལ་ཡོད་མཁན་རྒྱབ་ལོགས་དེ་སྒོར་སྒོར་ཡིན་མཁན་གཞུ་ཡི་ཅན་གཞུ་ཡི་བཟོ་ལྟ་འདྲ་པོ་རེད། ད་རླུང་གི་དཀྱིལ་འཁོར་སྒོམ་པ་མ་གཏོགས་རང་ད་ལྟ་སྟོང་པའི་ངང་ནས་བསྡད་ཡོད་རེད། ནམ་མཁའ་མ་སྟོང་པ་ཁོ་ར་མ་གཏོགས་ག་གེ་ཡོད་མ་རེད་བ། གས་མེད་པའི་སྒང་ལ་ཡེ་རང་གི་བདེ་སྟོང་གི་ཡེ་ཤེས་ཀྱི་ཟུར་གཅིག་ཡི་གེ་ཡམ་ལས་རླུང་གི་དཀྱིལ་འཁོར་སྔོ་ཏིང་ངེ་ཅན་པ་ཆེན་པོ་གཅིག་བྱས། དེ། སྟོང་པའི་ངང་ལས་ཡང་ལས་བྱུང་ཡང་ལས་རླུང་གི་དཀྱིལ་འཁོར་དུ་བའི་མདོག་ཅན་གཞུ་ལྟ་བུ་ཟེར་འདུག་གོ། འདོད་པ་ན་དུ་བའི་མདོག་ཅན་ཟེར་འདུག་གོ། དུ་བའི་མདོག་ཅན་ཟེར་ཡ་དེ་མ། གཞལ་ཡས་ཁང་གི་དཀྱིལ་གྱི་རླུང་དཀྱིལ་ནང་བཞིན་གྱི། སྔོན་པོ་ཡིན་པ་ལ་དམར་མདངས་ཅིག་ཡོད་རེད། ཁོ་རང་སྔོ་ནག་ཡིན་པ་ལ་བའི་དུ་བ་ནང་བཞིན། མེ་ལ་དུ་བ་རྒྱག་ཡོད་ན་དུ་བ་དེ་ནང་བཞིན་མདོག་ཡིན་པ་ལ་དམར་མདངས་ཏོག་ཙམ་ཡོད་ངེས་ཅིག་དེ་དམར་པོ་དང་ནག་པོ་གཉིས་འདྲེས་བསྡད་པ་ཅིག་དགོས་ཡ་དེ། འཇིགས་བྱེད་རྡོ་རྗེ་འཇིགས་བྱེད་དེ་བས་ཞི་བྱེད་དབང་དྲག་བཞི་གི་ནང་ན་དྲག་པོའི་ལས་ལ་མཆོག་ཏུ་བསྔགས་པ་དེ་ཡིན་ཙང་དེ་མཚོན་པ་རེད་ད། ད་རླུང་གི་དཀྱིལ་འཁོར་ཆེན་པོ་དེ་མཐའ་གཉིས་པོ་དེ་ལ་ཡ་རྒྱལ་མཚན་གྱིས་མཚན་པ་ཟེར། རྒྱལ་མཚན་དང་བ་དན་གཉིས་བཟོ་ལྟ་གཅིག་པ་རེད། ཀ་ཕན་ར་བ་ཅིག་རྩེ་གསུམ་ཡོད་མཁན། རླུང་གི་ཕར་གཡོ་ཚུར་གཡོ་བྱས་ནས་ཀྱོག་ཀྱོག་གསུམ་ཡོད་མཁན། རྒྱལ་མཚན་དེ་ལ་སྲོག་ཆགས་གསུམ་གྱི་མཚན་མ་ཡོད་རེད། བ་དན་ལ་སྲོག་ཆགས་གསུམ་གྱི་མཚན་མ་མེད་པ་རེད། འདི་ལ་རྒྱལ་མཚན་གྱིས་མཚན་པ་ཡིན་པ་ཡོད། རྒྱལ་མཚན་ལ་སྲོག་ཆགས་གསུམ་གྱི་མཚན་མ་ཡོད་ན། ཕན་རྩེ་གསུམ་པ་ཡིན་པ་ལ། སྲོག་ཆགས་གསུམ་གྱི་མཚན་མ་ཡོད་ན་རྒྱལ་མཚན། མེད་ན་བ་དན་ཟེར་མིང་བཏགས་ཆོག་རེད། སྲོག་ཆགས་གསུམ་གྱི་མཚན་མ་དེ་དཔེར་ན་རི་མོ་བྲིས་བཞག་པའི་བཟོ་འདྲ་ཅིག་རྒྱལ་མཚན་གྱི་འདི་ལ་བ། སྲོག་ཆགས་གསུམ་དེ་ཉ་དང་སྲམ་འདུས་པའི་ཉ་སྤུ་ཅན། སེང་གེ་དང་ཁྱུང་འདུས་པའི་སེང་གེ་རྐང་པ་བརྒྱད་པ། དུང་དང་ཆུ་སྲིན་འདུས་པའི་ཨ་ནི་ཆུ་སྲིན་གྱི་དུང་གི་བུ། དུང་དང་ཆུ་སྲིན་གཉིས་དགྲ་གཤེད་རེད། དུས་རྒྱུན་དུང་གི་ཆུ་སྲིན་ཆུ་སྲིན་ལ་གནོད་སྐྱེལ་མཁན་རེད་བ། དེ་འདྲ་རེད་དེ། ཡང་པའི་མི་མཐུན་པ་གང་ག་མཐུན་པ་ཡོང་ཡག་གི་པའི་དཔེ་མཚོན་དོན་རེད། དུང་དང་ཆུ་སྲིན་གཉིས་པོ་དེ་འདྲའི་ཕ་མ་གཉིས་པོ་དེ་དུང་གཅིག་དུང་གཅིག་ཆུ་སྲིན་བྱས་པའི་སྤུ་གུ། ཡིན་རྒྱུ་དུང་དཀར་ཡིན་པ་ལ་དུང་དཀར་ནང་གི་འབུ་དེ་ཡང་ཆུ་སྲིན་མགོ་ཡོད་མཁན་ཞིག་དེ་འདྲ་ཅིག་ཡོད་རེད། དེ་དེ་རེད། ཉ་དང་སྲམ་གཉིས། སྲམ་གྱིས་ཉ་ཟ་གི་རེད་བ། ཉ་ལེན་འགྲོ་གི་དེ་གར་ཆུ་ནང་འཛུལ་ཉ་ཟ་ཁྱེར་ཡོང་གི་རེད་བ། དེ་ན་ཉ་དང་སྲམ་གཉིས་པོ་དེ། ཉ་དང་སྲམ་གཉིས་ཀྱི་སྤུ་གུ། ཡིན་རྒྱུ་ཉ་གི་མགོ་ཡིན་པ། ཨ་ར་ཆེ་ལ་ཉ་ཡི་མགོ་ཡིན་མཁན། ཉ་གི་གཤོག་པ་ཡོད་མཁན། སྲམ་གྱི་སུག་མཐིལ་ཡོད་མཁན། མཇུག་མ་ཡོད་མཁན། སྤུ་ཡོད་མཁན། དེ་འདྲ་ཅིག་ཡོད་རེད། ད་སེང་གེ་དང་ཁྱུང་འདུས་པའི་བུ་དེ་སེང་གེ་རྐང་པ་བརྒྱད་པ། ཕ་མ་གཉིས་གཅིག་སེང་གེ་གཅིག་བྱ་ཁྱུང་ཡིན་མཁན་ཅིག་ཕྲུ་གུ་དེ་ལ་མགོ་སེང་གེ་ཡིན་པ། བྱ་ཁྱུང་གི་མཆུ་ཏོ་ཡོད་མཁན། བྱ་ཁྱུང་གི་རྭ་ཅོ་ཡོད་མཁན། སེང་གེ་མགོ་ལ་གཡུ་རལ། བྱ་ཁྱུང་གི་མཆུ་ཏོ་དང་རྭ་ཅོ་འདྲེས་སོང་བ། ད་སེང་གེ་གི་རྐང་པ་གཉིས་ལག་པ་གཉིས་བྱས། ཁྱུང་གི་གཤོག་པ་གཉིས་བྱས། ཡང་གཡས་གཡོན་ནས་བྱ་དེ་རྐང་པ་གཉིས་བྱས། བྱས་ཙང་རྐང་པ་བརྒྱད་ཡོད་ཁོ་ལ། Now, so altogether eight legs. འོ་དེ་འདྲ་གི་པའི་སྲོག་ཆགས་གསུམ་གྱི་རི་མོ་བྲིས་བཞག་ཡོད་མཁན་ཀ་ཕན། འདི་ལྟ་འདི་ལ་ཀ་ཕན་ཡོད་མ་རེད། ཀ་ཕན་ཕར་ཀྱོག་ཚུར་ཀྱོག་ནི་རེ་ཡོད་རེད། ཀ་ཕན་གྱི་རྩེ་གསུམ་པོ་དེ་ལ་སྲོག་ཆགས་གསུམ་པོ་དེ་རི་མོ་བྲིས་ན་རྒྱལ་མཚན་རེད། མ་བྲིས་ན་ནི་བ་དན་རེད། ད་དེ་འདྲ་ཅིག་གི་རླུང་གི་དཀྱིལ་འཁོར་དེ་བྱས་རེད། ཆེན་པོ་བྱས་ཞེ་དྲག་གི་གང་ཆེ་ཆེ་བྱས། ད་རླུང་གི་དཀྱིལ་འཁོར་ཐོག་ལ་ཡང་རམ་ལས་བྱུང་བའི་མེ་ཡི་དཀྱིལ་འཁོར་བྱས། ཡི་གེ་རམ་དམར་པོ་ཅིག་བྱུང་། དེ་ཡང་རང་གི་བདེ་སྟོང་གི་ཡེ་ཤེས་རེད་ད། རང་གི་བདེ་སྟོང་གི་ཡེ་ཤེས་ཀྱི་ཟུར་ཆ་གཅིག་ཡི་གེ་རམ་དམར་པོ་ལས་མེ་ཡི་དཀྱིལ་འཁོར་གྲུ་གསུམ་ཟུར་གཅིག་མདུན་ཟུར་གཉིས་རྒྱབ་ལ་ཕར་བསྟན་བཞག་ན་གྲུ་གསུམ་གཅིག་བྱས། འབར་བའི་ཕྲེང་བས་མཚན་པ་ཟེར་ཡོད་རེད། ད་བདག་བསྐྱེད་དཔེ་ཆ་ལྟ་གི་ཡོད་འགྲོ། དཔེ་ཆ་གཡུག་བཞག་ནི་རིག་མ་ད། འབར་བའི་ཕྲེང་བས་མཚན་པ་ཟེར་དུས་མེ་གྲུ་གསུམ་དེ་གི་ཐག་རིང་ཐག་ལ་མེ་སེ་རེ་རེ་བྱས་འབར་བསྡད་མཁན་མེ་ཆུང་ཆུང་ཅིག་ཕ་བུ་ཅིག་འབར་བསྡད་མཁན་ཅིག་དགོས་རེད། ད་མེ་ཡི་དཀྱིལ་འཁོར་དེའི་སྒང་ལ་ཡང་དཀྱིལ་དེ། བཾ་ལས་ཆུ་ཡི་དཀྱིལ་འཁོར་ཡི་གེ་བཾ་དཀར་པོ་ཅིག་བྱུང་། བདེ་སྟོང་གི་ཡེ་ཤེས་ཀྱི་རང་གི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་རང་གི་ཡེ་ཤེས་དེ་གི་གཟུང་རྣམ། ཡི་གེ་བཾ་དཀར་པོ་ཅིག་བྱུང་ནས་དེ་ཆུ་ཡི་དཀྱིལ་འཁོར་དཀར་པོ། མེ་ཡི་དཀྱིལ་འཁོར་དེ་ཐོག་ལ་ཆུ་ཡི་ཚུལ་གཅིག་ཟུར་གསུམ་པོ་དེ་བལྟས་བལྟས་ལྷག་བསྡད་དགོས་རེད། མེ་ཡི་དཀྱིལ་འཁོར་ཆུ་དེ་སྡོང་པོ་རེད། སྒོར་སྒོར་རེད། ཆུ་ཡི་དཀྱིལ་འཁོར་དཀར་པོ་བུམ་པས་མཚན་པ། དཀར་པོ་ནོར་བུ་བུམ་པས་མཚན་པ། བུམ་པ་དེ་ཆུ་ནང་ལོགས་དེ་ཡང་ཆུ་དཀྱིལ་ལ་བཅུག་བཞག་ཡོད་རེད། བུམ་པ་ཆུ་དཀྱིལ་ལ་བཅུག་ནས་བུམ་པ་ཆུ་ཡིས་གང་བ་གཅིག་པུ་ཆུ་ནང་ལ་མར་འཛུལ་དུ་ཡོད་རེད། ད་དེའི་དོན་དག་ལམ་ལས་ས་ཡི་དཀྱིལ་འཁོར་སེར་པོ་གྲུ་བཞི་པ་རྡོ་རྗེ་མཚན་པའི་སྟེང་དུ་ཟེར། ད་རྡོ་རྗེ་མཚན་པ་རྡོ་རྗེ་རྩེ་གསུམ་རེད། ས་ཡི་དཀྱིལ་འཁོར་སེར་པོ། ཡི་གེ་ལམ་སེར་པོ་གཅིག་ལ་བྱུང་ནས་དེ་ཡོངས་སུ་གྱུར་པ་ལ་ས་ཡི་དཀྱིལ་འཁོར་བྱས། ཟུར་དུ་རྡོ་རྗེ་རྩེ་གསུམ་པས་མཚན་པ། རྡོ་རྗེ་རྩེ་གསུམ་གྱིས་མཚན་པ། ཟུར་བཞི་ལ། ད་འབྱུང་བ་བཞི་ཡི་དཀྱིལ་འཁོར་དེ་ཡར་མཐོ་རུ་མཐོ་རུ་མཐོ་རུ་འགྲོ་གི་རེད། རྒྱ་ཆུང་རུ་ཆུང་རུ་ཡོང་གི་རེད། ས་ཡི་དཀྱིལ་འཁོར་ཟུར་བཞི་དེའི་འོག་ལ་ཆུ་སྡོང་པོ་དེ་ཆུ་ཕྱོགས་བཞི་ནས་བཞི་སྒོར་སྒོར་ཡིན་ཙང་ལྷག་དུས་ཀུན་དང་སྒོར་སྒོར་སྒང་ལ་གྲུ་བཞི་བཞག་དུས་ད་ས་ཡི་དཀྱིལ་འཁོར་དེ་ཧ་ཅང་གི་རྒྱ་ཁྱོན་ཆེན་པོ། འཛམ་བུ་གླིང་ལས་ཆེ་ཡག་ཆེ་ཡག་ཅིག་ཨ་ཡོང་ལྟ་དགོས་རེད་ད། འབྱུང་བཞིའི་དཀྱིལ་འཁོར་དེ་འགྲིག་པ་བྱེད་ཡ། ད་དེ་ཡི་སྟེང་དུ་ཧཱུྃ་ལས་སྣ་ཚོགས་རྡོ་རྗེ་ལྟེ་བ་ལ་ཧཱུྃ་གིས་མཚན་པ་ཡིན་གྱི་རེད་རེད་བས། དཔེ་ཆ་འདུག་ལགས་རེད་ལགས་རེད། ད་ས་ཡི་དཀྱིལ་འཁོར་གྱི་དཀྱིལ་ཏག་ཏག་དེ་ལ་ཡང་རང་གི་བདེ་སྟོང་གི་གཟུང་རྣམ་ཤ་སྟག་རེད། ད་བདེ་སྟོང་ཡེ་ཤེས་ཁོ་རང་ལ་སྐྱེ་དགོས་རེད་རྒྱུ། བདེ་སྟོང་གི་ཡེ་ཤེས་ཀྱི་ངོ་བོ་ཡིན་པ་ལ་ཡི་གེ་ཧཱུྃ་ཆེན་པོ་པ་ར་ཙི་གཅིག་བྱས་ཡང་། ཧཱུྃ་ལས་སྣ་ཚོགས་རྡོ་རྗེ། ཧཱུྃ་ལས་རྡོ་རྗེ་རྒྱ་གྲམ་རེད། སྣ་ཚོགས་རྡོ་རྗེ་ཟེར་དུས་རྡོ་རྗེ་རྒྱ་གྲམ་ལེ་ལེ་བྱས་བཞག་བཞག་པ་ཆེན་པོ་གཅིག་ཧཱུྃ་ལས་སྣ་ཚོགས་རྡོ་རྗེ་ལྟེ་བ་ལ་ཧཱུྃ་གིས་མཚན་པ། དེ་ལས་འོད་ཟེར་འོག་ཏུ་འཕྲོས་པའི་རྡོ་རྗེ་ཟེར་ད་སྲུང་འཁོར་སྒོམ་གྱི་ཡོད་རེད། ཧཱུྃ་ལས་རྡོ་རྗེ་སྣ་ཚོགས་རྡོ་རྗེ་ལྟེ་བ་ལ་ཧཱུྃ་གིས་མཚན། དེ་ཡི་ལྟེ་བའི་སྒང་ལ་ཡི་གེ་ཧཱུྃ་གཅིག་བྱས་ཡང་། ཧཱུྃ་དེ་ལས་འོད་ཟེར་མར་འོག་ལ་འཕྲོས་ནས། འོག་ཏུ་འཕྲོས་པའི་རྡོ་རྗེ་ས་གཞི་ཟེར། དཔེར་ན་བསང་འདྲ་གཏོང་དུ་བ་ཆེན་པོ་འདུག་པའི་སྐོར་དུ་དུ་བ་དེ་ལྷགས་པ་རྒྱབ་ཕྱོགས་ཀྱི་ཛང་ཛང་དུ་བ་ཡར་ནང་ལ་མ་འགྲོ་བ་བྱས་ས་དེའི་སྒང་ལ་འདུག་སེ་གྲམ་ལས་ཡོང་བ། ད་སྨུག་པ་ལས་དེ་འདྲ་ཡོང་གི་འདུག་བ། ཆར་པ་གཏོང་དུས་སྨུག་པ་དེ་ཇི་ལྟར་ཛང་ཛང་རླུང་གིས་རླུང་རྒྱབ་ཕྱོགས་ཀྱི་སྨུག་པ་དེ་ས་སྒང་ལ་འདུག་སེ་མར་ཁྱེར་འགྲོ་ཁྱེར་འགྲོ་ཡོང་གི་འདུག་གོ། དེའི་བཟོ་འདྲ་པོ། ཧཱུྃ་དེ་ལས་སྣ་ཚོགས་དུ་འོད་ཟེར་འོག་ཏུ་འཕྲོས་ཡ་དེ། འོད་ཟེར་དེ་ས་སྒང་ལ་ཕར་འབྱར་ནས་འདུག་སེ་འཕྲོ་གི་རེད། འོག་གི་ས་གཞི་སྒང་ལ་ཕར་འཕྲོས་ནས་ཨ་ནི་ས་དེ་གྲུ་བཞི་ཅན་ཆེན་པོ་ཡོད་རེད། ད་ན་འོད་ཟེར་དེ་ཡོང་ཚོད་ཅིག་གི་སྒོར་སྒོར་བྱེད་རྒྱུ་རེད། འཛམ་བུ་གླིང་ཚེ་གཅིག་གི་ད་ཆེ་ཆུང་། འཛམ་བུ་གླིང་པའི་རང་དགོས་མེད་མི་ཤེས། རྡོ་རྗེ་ས་གཞི་དེ་པའི་རྡོ་རྗེ་64རེད། རྡོ་རྗེ་པ་ར་ཙི། འདི་ནས་ས་རྒྱ་གར་ལ་མཉམ་ཚོད་ཅིག་གི་རྡོ་རྗེ་64། ད་རྡོ་རྗེ་ཆེན་པོ་64འདུག་སེ། ཧཱུྃ་གི་འོད་ཟེར་དེ་ལས་བྱུང་དུས་སྒོར་སྒོར་ཆགས་ཀྱི་རེད་བ། དེ་སིང་རེ་སིང་གང་ག་ལོག་པའི་རྡོ་རྗེ་དེ་ལས་ཆུང་ཙེ་མར་རྩབ་བྱས་དེ་ལས་ཆུང་ཙེ་བྱས། ད་ཐ་མ་རྡོ་རྗེ་ཆུང་ཆུང་དེ་གི་སིང་ལ་ཡོད་པའི་རྡོ་རྗེ་རྡུལ་ཕྲ་མོ་གི་རྩབ་བརྒྱབ་ནས་ཤེལ་སྒོ་ནང་བཞིན་ཕར་ཐུག་སེ་ཐུག་གི་ནས་འཇམ་པོ། ཤེལ་ནང་བཞིན། ཐག་རིང་པོ་ནས་ལྟ་གི་ན་རྡོ་རྗེ་ཆེན་པོ་དེ་ཚོ་རིག་སྡོད་ངེས། ཕར་ཐག་ཉེ་ཙེ་འགྲོ་ན་དེ་སིང་གི་རྡོ་རྗེ་མཐོང་ངེས། འཁྲིས་ལ་སླེབས་སོང་ན་རྡོ་རྗེ་རྡུལ་ཕྲ་མོ་ཚུན་ཆད་རྡོ་རྗེ་ལ་རིག་བསྡད་མཁན། འོ་ད་ཤེལ་གྱི་གཟུགས་འཇམ་པོ་དེ་འདྲ་རེད། དེ་འདྲ་ཞིག་གི་ས་གཞི་དེ་བྱས་ཡ། ད་ལོགས་སུ་འཕྲོས་པའི་རྡོ་རྗེ་ར་བ། ལོགས་ཕན་ཚུན་དང་གཡས་གཡོན་དུ་སུ་དང་རྡོ་རྗེ་དེ་ལ་ཕར་འོད་ཟེར་འདུག་སེ་ཕར་ཁ་ཐུག་ཕར་འཕྲོས་ནས་ཨ་ནི་རྡོ་རྗེ་གི་ར་བ་བྱས་ནས་རྡོ་རྗེ་64རེད། ཐག་རིང་ཐག་ལ། ཆེ་ཆུང་ས་གཞི་དང་མཉམ་པ་གཅིག་གི། སྟེང་དུ་འཕྲོས་པའི་རྡོ་རྗེ་གུར་ས་ཡ། ད་ཧཱུྃ་དེ་ལས་འོད་ཟེར་ཡར་སྟེང་ལ་འཕྲོས་བཞག་དུས་སྟེང་ལ་དེ་ན་རྡོ་རྗེ་གི་གུར་རྡོ་རྗེ་64གི་པའི་རྩི་མང་འདྲ་བ་གཏོང་ནས་གུར་པིག་པ་འདྲ་བ་སྒོར་སྒོར། དེའི་རྡོ་རྗེ་64རེད། རྩིབས། ནང་། གུར་གྱི་རྩིབས་མ་འདྲ་བོ་དེ་རྡོ་རྗེ་64་རེད། ར་བ་དང་ཁ་ཐུག་ཁེལ་དགོས་པ་ནས་གཅིག་པ་རེད། ད་སེང་རི་སེང་ལ་རྡོ་རྗེ་དེ་ལས་ཆུང་ཙེ་ཆུང་ཙེ་གི་རྩབ་བརྒྱབ་ནས་པས། སྲུབ་པོ་རྩ་ནས་པས་རླུང་ཙམ་ཡང་འགྲོ་ས་མེད་པ་འཇམ་པོ། ཕྱི་ལོགས་འདི་གི་ནི་རྡོ་རྗེ་ཡིན་བསྡད་མཁན། འཁྲིས་ལ་ལྟ་ནི་ཤིང་ནང་བཞིན་འཇམ་པོ་ཡིན་བསྡད་མཁན། གཅིག་པ་རེད། ས་གཞི་དང་གུར་དང་ར་བ་གང་ག་ད་གུར་གྱི་འོག་ར་བའི་སྟེང་དུ་རྡོ་རྗེ་བླ་བྲེ་བྱས་པ་རེད། གུར་གྱི་འོག་ར་བ་གི་སྟེང་ད་འདུག་སེ་འཕྲེད་མཚམས་དེ་ར་བ་ཡར་ཡོད་ས་གུར་འདུག་སེ་འཕྲེད་མཚམས་དེ་ནས་ཐོག་བཀབ་བཞག་པའི་བཟོ་འདྲ་བོ། རྡོ་རྗེ་བླ་བྲེ་རེད། རྡོ་རྗེ་བླ་བྲེ་དེ་ལ་ཡང་དཀྱིལ་དེ་སྣ་ཚོགས་རྡོ་རྗེ་མ་གི་ས་གཞི་ནང་བཞིན་རྡོ་རྗེ་རྒྱ་གྲམ་བྱས། ཨ་ནི་ཕར་རྡོ་རྗེ་64་གི་ཕར་འདུག་སེ་གཏོང་། ཡང་སེང་གང་ག་ལ་རྡོ་རྗེ་གི་རྩབ་བརྒྱབ་ནི་པས། ཨ་ནི་ང་ཚོ་སྲུང་འཁོར་ནང་ལོགས་བསྡད་གི་ནི་མཐའ་ལ་སྒོར་སྒོར། འོག་ལ་ས་གཞི་སྟེང་ལ་བླ་རི། གུར་འོག་ལ་ཡང་འགྲོ་ས་ཡོད་མ་རེད། སྟོང་པ་རེད་དེ། ཧོ་སྟོང་རེད། ཐུན་མོང་མ་ཡིན་པའི་སྲུང་འཁོར་སྒོམ་གི་ཡིན་ན། དཀྱིལ་གྱི་སྣ་ཚོགས་རྡོ་རྗེ་གི་ལྟེ་བ་རིལ་རིལ་དེ་སྒང་ལ་ཀོང་ཀོང་ཞིག་བཞག་དགོས་རེད། ཡ་གི་བླ་རི་གི་དཀྱིལ་གྱི་སྣ་ཚོགས་རྡོ་རྗེ་དེ་ལྟེ་བ་དེ་སྒང་ལ་ཡར་ཀོང་ཀོང་ཞིག་བྱས་ནས་སྲོག་ཤིང་བཙུགས་ས་འདྲ་ཞིག་དགོས་རེད། ད་རྡོ་རྗེ་གུར་བྱས་ས་གཞི་བྱས་ར་བ་བྱས་བླ་རི་གུར་ཚང་མ་ལོག་ཆེ་བ་སྲིང་ལ་ཆུང་བ་རྩབ་བརྒྱབ་ནས་པས་རྡོ་རྗེ་འབར་བའི་རང་བཞིན་བར་མཚམས་མེད་པ། བར་རུ་རྩ་དེ་མེད་མཁན། མཚམས་མེད་མཁན། སྲུབ་རུ་བ་མེད་མཁན། བར་མཚམས་མེད་པ། དུམ་བུ་གཅིག་ཏུ་གྱུར་པ་ཟེར་རེད། དུམ་བུ་གཅིག་ཟེར་ཡ་དེ་ས་གཞི་དང་ར་བ་དང་གུར་དང་བླ་རི་གང་ག་པའི་རྒྱུ་ཕན་གཅིག་གི་པའི་རྒྱུ་ཆ་རུ་བ་གཅིག་ཡིན་བསྡད་མཁན། ལྷུ་སྒྲིག་བྱས་པ་མིན་པ། ང་རང་ཚོ་གི་ཡིན་ན་ཁང་པ་བཟོ་དུས་ས་ཕག་རུ་བ་དེ་ར་ལྷུ་སྒྲིག་བྱས་ཡོད་རེད། བཀོག་རྒྱུ་ཡོད་རེད། རེ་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 ལེན་རྒྱུ་ཡོད་རེད། ཁོ་ལྷུ་སྒྲིག་བྱས་པ་མིན་པ་པས་གང་ག་པའི་ལུགས་རྒྱག་བྱས་པའི་བཟོ་འདྲ་བོ་ཡིན་ཙང་། རྩ་ནས་དུམ་བུ་ལེན་ཡ་ཡོད་མ་རེད། དུམ་བུ་གཅིག་ཡིན་ས་ནི་མེད་པ་དེ་ནི་ཨ་ཏི་བཅས་བཀོག་ཡ་ཡོད་མ་རེད། གླིང་འདི་ག་བཀྱག་འགྲོ་ན་མ་གཏོགས་ཁོ་ལ་པའི་ཆ་ཤས་བཀོག་རྒྱུ་མེད་མཁན་མཁྲེགས་པོ་ཞེ་པོ་ཅིག་བསམ་གཏོང་དགོས་རེད་ད། ཕྱི་རོལ་དུ་བསྐལ་པ་འཇིག་པའི་དུས་ཀྱི་མེ་ལྟ་བུ་མེ་དཔུང་ཁ་དོག་སྣ་ལྔའི་མེ་དཔུང་ཕྱོགས་བཅུར་འཕྲོ་བར་འགྱུར་རོ་ཟེར་བ་རེད། ད་དེ་ཕྱི་ལོགས་ལ་རྡོ་རྗེ་ར་བ་གུར་དང་བླ་རི་ཚོ་འོ་རེ་གཏོགས་ཏེ་བསྡད་སོང་། ཡ་གི་གུར་གྱི་དཀྱིལ་ཏག་ཏག་དེ་ལ་རྡོ་རྗེ་རྩེ་ལྔ་པ་ཕྱེད་ཀ་གཅིག་གིས་གཏོགས། It's on the side. རེད། གྲོད་ཁོག་རིལ་རིལ་དེ་ཡོད་རེད། དེ་ཡ་རྒྱ་དེ་མ་གཏོགས་མང་གི་རང་ང་དེ་ཡོད་མ་རེད། འདྲེ་རུ་གཅིག་གིས་གཏོགས་བཙུགས་རེད། གཅིག་མ་ཡོད་གི་ཐོས་ཏེ་ཐུགས་ཀ་ལ། ད་དེ་རྡོ་རྗེ་ཁོ་རང་ལས་ཕར་མེ་འབར་ནས་ཡང་ཡེ་ཕྱི་ལོགས་ལ། མེ་དེ་བས་ཁ་དོག་རྣམ་པ་ལྔ། དཀར་སེར་དམར་ལྗང་སྔོ་བའི་རིམ་པ་ལྔ་གི་མེ་བས་གཡས་སྐོར་བྱས་ནས་བས་འདུག་གཡས་སྐོར་བྱས་ནས་མེ་དཔུང་དེ་ཧ་ཅང་གི་བས་མཐུག་པོ། ཐག་རིང་པོ། མེ་དཔུང་བས་དཔག་ཚད་ཙམ་ཕར་བར་ནས་དེ་ནི་མེ་གི་བས་གཅིག་ལ་གཏུམ་ནས་ཡོད་བསྡད་པ་ཅིག་འོ་ད་རྡོ་རྗེ་ས་གཞི་ར་བ་གུར་མེ་གི་མེ་དཔུང་འདི་སྲུང་འཁོར་འདི་ཐུན་མོང་བའི་སྲུང་འཁོར་ཟེར་གི་རེད། འཇིགས་བྱེད་ལས་ད་ག་ཡོད་རེད། གསང་འདུས་དང་བདེ་མཆོག་དང་ཨ་ལ་ལ་རེད་པ་དེ་རྒྱུད་སྡེ་འོག་མ་ཚོ་ལས་ད་ག་སྒོམ་ཆོག་རེད། བྱ་རྒྱུད་ལས་ད་ག་བསམ་བློ་གཏོང་ཆོག་རེད། རྒྱུད་སྡེ་བཞི་ཀ་གི་ཐུན་མོང་རེད། ཕྱི་ལོགས་ལ་མེ་འབར་ཡག་མེ་ཁ་དོག་སྣ་ལྔ་དེ་དཀར་སེར་དམར་ལྗང་སྔོ་འབར་བསྡད་ཡག་དེ་ཡིན་རྒྱུ་མེ་རེད་པ་དེ། ངོ་བོ་འདྲ་པོ་བྱས་ན་ཡེ་ཤེས་ལྔ་ཡི་རང་བཞིན་རེད། བདེ་སྟོང་གི་ཡེ་ཤེས་ལ་མེ་ལོང་ལྟ་བུའི་ཡེ་ཤེས་ལ་སོགས་པ་ཡེ་ཤེས་ལྔ་ཡོད་རེད། ཡེ་ཤེས་ལྔ་ཡི་རང་བཞིན་གྱི་མེ་རེད། དེ་འདྲའི་སོང་ཙང་གནོད་བྱེད་མཁན་འདྲ་པོ་འདྲེ་འདྲ་པོ་རྩ་ནས་བའི་བར་ཆད་འདྲ་པོ་དགྲ་སྡང་དགྲ་གནོད་ཀྱི་སུ་འདྲ་ཅིག་ནས་དེ་ན་ཡོང་ས་ཡོད་མ་རེད་བ། སུ་གཅིག་ཡོང་ས་ཡོད་མ་རེད། རླུང་ཙམ་བཅས་ཡོང་ས་ཡོད་མ་རེད། ཕྱི་ལོགས་ལ་ཡིན་ནའི་བའི་འཁྲིས་ལ་བཅར་ས་ཡོད་མ་རེད། ནང་ཕྱོགས་པ་ཚོ་གི་ལྟ་གི་ཡིན་ནའི་བའི་མེ་དེ་མིག་གིས་རིག་པ་ད་ག་གཟུགས་པོ་ཚིག་འགྲོ་མཁན། ཐག་རིང་པོ་ནས་ཚིག་འགྲོ་མཁན། དེ་འདྲ་ཅིག་རེད། མེ་དེ་ཡང་དཀར་ཕྱོགས་པ་དང་བའི་དཀར་པོ་ལ་མངོན་པར་དགའ་བའི་ལྷ་ཀླུ་དང་ཀླུ་ཇི་ལྟར་ལྟ་ན་ནི་མི་ཚིག་མཁན་མེད། དྭངས་ཤིང་བའི་མེ་འཇའ་ཚོན་གྱི་བཟོ་འདྲ་སེར་པོ་གྲང་ཤིག་ཤིག་བྱས་སྐྱིད་པོ་ཡོད་མཁན། ནང་ཕྱོགས་པ་གནོད་སྐྱེལ་མཁན་གྱི་ལྟ་ན་བའི་ཚིག་ཡོང་མཁན། འཁྲིས་ལ་མ་སླེབས་གོང་ནས་ཚིག་ཡོང་མཁན་དེ་འདྲའི་རུ་ཅིག་ཡོད་བསམ་པ་བྱེད་དགོས་རེད། ད་འོ་ན་ད་ལྟ་སྲུང་འཁོར་སྒོམ་ཚར་དུས་གནོད་པ་ཡོང་མདོག་ཁ་པོ་མ་རེད། ད་གིན་སྲུང་འཁོར་མ་སྒོམ་གོང་ལ་སླེབས་ཡོང་གི་མ་རེད་པས། ཁོ་ནང་ལོགས་འཛུལ་བསྡད་གི་མ་རེད་པས་བསམ་པ་རུ་ཡོང་གི་རེད་ད་ཡང་། སྲུང་འཁོར་སྒོམ་ནས་གནོད་པ་ཡོང་ས་ཡོད་མ་རེད་པ། བཀག་བཞག་པ་རེད་པ། ད་གིན་སྲུང་འཁོར་མ་སྒོམ་གོང་ལ། སྟོང་སང་སང་བྱས་མ་གཏོགས་ཡོད་མ་རེད་པ། སྟོང་ཉིད་སྒོམ་དུས། དེ་དུས་གནོད་པ་སླེབས་ཡོང་གི་མ་རེད་པས་བསམ་གི་རེད་པ་ཡང་། སྟོང་ཉིད་སྒོམ་བསྡད་དུས་གནོད་པ་ཡོང་ས་ཡོད་མ་རེད། སྟོང་ཉིད་སྲུང་བ་བླ་ན་མེད་གསུངས་ཡོད་རེད། སྲུང་འཁོར་ནང་ནས་དྲག་ཤོས་སྟོང་ཉིད་རེད། སྟོང་ཉིད་སྒོམ་མཁན་དེ་ལ་གནོད་པ་རྩ་ནས་ཡོང་ས་བར་ཆད་ཡོང་ས་ཡོད་མ་རེད། སྟོང་ཉིད་སྒོམ་ནས་སྲུང་བ་དེ་དེ་གས་རང་གོ་ཆོད་པ་ཡིན་ཙང་ཨ་ནི་འདི་གསུངས་འདུག་གཞན་ལ་རག་ལས་མེད་གང་དང་ཟེར་ཡ་དེ་དེ་རེད། No. So therefore, རེད་དེ་ད་ལྟ་གཡུག་བཞག་ན་ཕལ་ཆེར་ནང་གི་དེ་གོ་རྒྱུ་མ་རེད། རེད་དེ་ང་རང་ཚོ་སྟོང་ཉིད་ཡག་པོ་ཅིག་མ་ཤེས་པ་ཡིན་ཙང་། སྒོམ་རྒྱུ་སྒོམ་དགོས་རེད། ཚོད་ཚོད་བར་ཚོད་ཅིག་སྒོམ་ཁ་བྱས་ནས་ཕན་ཕན་པ་རེད། ཡིན་ནའི་སྟོང་ཉིད་རྟོགས་མཁན་ཚོ་གིས་སྟོང་ཉིད་སྒོམ་སྟངས་དང་རྟོགས་འདྲ་གི་མ་རེད་པ། སྟོང་ཉིད་དེ་བྱས་ཡིན་གཅིག་མིན་གཅིག་སྟོང་པ་ཉིད་ལ་ཡོད་པའི་ཨ་ཤེན་ལྟ་དགོས་རེད། ད་ཕལ་ཆེར་རྟོགས་རྟོགས་ད་ཤེས་ཁ་བྱེད་ཀྱི་རེད། རེད་དེ། བའི་སྤྱོད་པ་ཡག་པོ་གནད་དུ་འགྲོ་བ་བྱས་ན་སྟོང་ཉིད་རྟོགས་ཡོད་མེད་མི་ཤེས་མ་གཏོགས་སྟོང་ཉིད་གོ་བ་ཅིག་ཆགས་ཀྱི་རེད་དང་། བྱས་ཡིན་ཙང་སྟོང་ཉིད་སྒོམ་དགོས་རེད། སྟོང་ཉིད་སྒོམ་མཁན་ལ་བར་ཆད། འདྲེ་དང་བགེགས་ཀྱི་གནོད་པ་ཡོད་མ་རེད། སྔན་མ་བྲག་ཕུག་ཅིག་ལ་འདྲེ་ཅིག་བསྡད་ཀྱི་ཡོད་པའི་ཚོད་རེད། དགེ་སློང་གནས་སྐོར་ཕེབས་མཁན་ཅིག་གིས་བྲག་ཕུག་དེར་བསྡད་འགྲོ་རེད། སྡོད་ས་ཆར་པ་ཁོག་མཁན་ཡག་པོ་མེད་འགྲོ་དེ། དེ་ནས་འདྲེ་དེ་གིས་ཁོ་ཉིན་མོ་དེ་བར་འགྲོ་བསྡད་དགོས་ཀྱི་རེད་བ། ད་དུས་ཚོད་ཡང་ཁོ་སྡོད་ས་བྲག་ཕུག་ལ་དགེ་སློང་ཞིག་འཛུལ་བསྡད་ཡོད་ཙང་། གནོད་པ་སྐྱེལ་དགོས་བསམ་ད་གཅིག་འཛུལ་སོང་བསམ། ཡོང་པ་རེད་ཁོ། ཡོང་དུས་དགེ་སློང་གིས་ཤེས་རབ་སྙིང་པོ་འདོན་ཡར་གདན་སྒང་བསྡད་ཚར་ནས་ཤེས་རབ་སྙིང་པོ་འདོན་ནས་སྟོང་ཉིད་སྒོམ་བསྡད་ཡིན་པ་རེད་བ། ཡོད་མ་རེད། བསྡད་མེད་རེད། ད་མི་འདུག་བསམ་གཡུག་བཞག་དུས་ཡང་བར་དུ་ཅིག་ལ་དགེ་སློང་བསྡད་ཡོད་རེད། ད་དུས་ཡི་གེ་བསྡད་ཡོད་རེད། སྟོང་ཉིད་མ་སྒོམ་པ་འདྲ་འདུག་ཡང་གནོད་ཅིག་སྐྱེལ་དགོས་བསམ་ཅིག་བྱེད་དུས་ཡང་མཚམས་མཚམས་བརླག་འགྲོ་གི་ཡོད་རེད། ཨ་ནི་བར་དུ་ཅིག་ལ་ཁོ་གནོད་སྐྱེལ་ག་ཕྱིན་པ་རེད། གནོད་སྐྱེལ་ག་ཕྱིན་ནས། ཡང་དགེ་སློང་དེ་གིས་རྡོ་རྗེ་གཞུས་གཏོང་བའི་སྐོར་ལ། རྡོ་རྗེ་དེ་གཞུས་ནས་ཁོའི་མིག་ཡ་གཅིག་མགོ་ལ་ཐེབས་ནས་མིག་ཡ་གཅིག་ལོང་བཞག་པ་རེད། ད་ཡང་མགྱོགས་མ་དེ་བ་ཅིག་ལ་ཡ། གཞན་དག་ཅིག་ལ་བྲག་ཕུག་འདྲ་ཡིན་ན་རྩིག་པ་རྩིག་ཅོག་འདྲ་ཅིག་ཡོད་ཡིན་ན་ཅིག་ལ་དགེ་སློང་ཅིག་བསྡད་ཀྱི་ཡོད་རེད། དགེ་སློང་ཅིག་སླེབས་འོང་ཙང་དེ་ཡང་འདྲེ་ཅིག་ཡོད་རེད། འདྲེ་མང་པོ་ཡོད་རེད་བ་ད། འདྲེ་དེ་གི་ལམ་སང་ཅིག་སླེབས་སོང་ཟ་རྒྱུ་ཅིག་སླེབས་སོང་བསམ། འདྲེ་མི་ལ་འཚོལ་ག་ཕྱིན་ནས། ཕ་གི་བྲག་ཕུག་ནང་གི་འདྲེ་དེ་ཤོག་ཤོག་ངའི་རྩ་ལ་ཅིག་སླེབས་སོང་དེ་རིང་ང་གཉིས་དེ་ཟ་གཏོང་ཟེར། ཁོ་རོགས་པ་སྐད་གཏོང་འགྲོ་རེད། ཡང་དགེ་སློང་དེ་སྟོང་པ་ཉིད་སྒོམ་ཁ་ཐུག་ཁེལ་བ་འདྲ། ཁོ་གཉིས་ཚུར་ཡོང་དུས་དགེ་སློང་བརླག་ཚར་རེད། ད་གང་ཡོད་རེད་གྲོགས་པོ་མི་འདུག་བ་ཟེར་ད་ན་བསྡད་ཡོད་ཨ་ལེ། ད་ག་པར་ཕྱིན་པ་ཡིན་ན་ཕྱི་ལོགས་ལ་ཡོད་མ་རེད། ད་ན་འདི་བ་རང་ལ་ཡོད་ཟེར་བྱས། ད་མི་འདུག་ག་རེ་བྱས་པ་ཡིན་ན་ག་བྱས། ཨའོ་གྲོགས་པོ་དེ་ཡག་པོ་མེད། ཡོད་དོ་ཡོད་དོ་མེད་དོ་དེ་ཡག་རྟགས་མེད། སྔས་མ་ཡང་དེ་འདྲའི་ཅིག་དང་ཐུག་ན་ངས། ངའི་མིག་དེ་ཁོས་ཞ་ར་བཟོས་སོང་། ད་དེ་རིང་ང་གཉིས་སྡོད་ཀྱི་མེད་ང་གཉིས་བྲོས་འགྲོ་ཟེར་བྱས་ནས་བྲོས་སོང་བ་རེད་ཁོ་གཉིས། དེ་རེད་ཡིན་ཙང་སྟོང་པ་ཉིད་སྒོམ་བསྡད་དུས། སྲུང་འཁོར་བསྡུ་ནས་ཉེར་བསྡུ་བཀོད་དུས་སྲུང་འཁོར་བསྡུ་ཚར་དུས། སྟོང་ཉིད་སྒོམ་བསྡད་ཡོད་རེད་བ། ཡང་རྒྱུད། ཐུན་མཚམས་ཀྱི་སྲུང་འཁོར་མ་སྒོམ་བར་དུ་ལ་སྟོང་ཉིད་སྒོམ་བསྡད་ཡོད་ཡིན་ཙང་གནོད་པ་ཡོང་ས་ཡོད་མ་རེད། ད་ཐུན་མོང་མ་ཡིན་པའི་སྲུང་འཁོར་སྒོམ་དགོས་དེ་ནང་ལོགས་ལ་ཡང་རྒྱུད། And so we have, མ་སྒོམ་ནའི་ཆོག་རེད། ད་བས་གཟབ་གཟབ་གཟིགས་གཟིགས་བྱས་ནས་བས་ཡོག་ཡིན་ཙང་དེ་སྒོམ་ན། ད་ར་བའི་དབུས་སུ་འབྲུམ་ལས་བཀའ་ཡི་འཁོར་ལོ་སེར་པོ། ར་བའི་དབུས་སུ་ཟེར་དུས་རྡོ་རྗེ་ར་བ་སྒོར་སྒོར་དེ་གི་དཀྱིལ་ལ་རེད་བ། ད་དཀྱིལ་དེ། འབྲུམ་ལས་བཀའ་ཡི་འཁོར་ལོ་སེར་པོ་ཙང་ཡི་གེ་གཅིག་ཏག་ཏག་དེ་ཡི་གེ་འབྲུམ་སེར་པོ་པ་ར་ཅིག་བསམ་གཏོང་དགོས་རེད། བ་ཧ་ཏ་བ་ར་ཏ་འདྲ་ཞབས་ཀྱུ་འབྲུ་བྱས་མགོ་ལ་ཀླད་ཀོར་ཡོད་མཁན་རྣམ་རྒྱལ་མའི་གཟུངས་ནང་ལ་འབྲུམ་འབྲུམ་འབྲུམ་ཟེར་དེ་རེད། ད་འབྲུམ། རྣམ་སྣང་གི་ས་བོན་འབྲུམ་དེ་རེད། དེ་རྣམ་སྣང་གི་ས་བོན་དེ་སྐྱེ་དགོས་ཡ་དེ་ག་རེ་རེད་ཟེར་ན། རྣམ་པར་སྣང་མཛད་གཟུགས་ཀྱི་ཕུང་པོའི་དག་ཆ་རེད། གཟུགས་ཀྱི་ཕུང་པོ་དག་ཆ། རྒྱལ་བ་རིགས་ལྔ་དཔེར་ན་ང་རང་ཚོ་སུ་དང་སུ་སངས་རྒྱས་ནུས་ཏེ་རང་སངས་རྒྱས་སོང་ན་རང་གི་གཟུགས་ཀྱི་ཕུང་པོ་དེ་རྣམ་པར་སྣང་མཛད་རེད། ཚོར་བའི་ཕུང་པོ་དེ་རིན་ཆེན་འབྱུང་གནས་རེད། འདུ་ཤེས་ཀྱི་ཕུང་པོ་འོད་དཔག་མེད་རེད། འདུ་བྱེད་ཀྱི་ཕུང་པོ་དོན་ཡོད་གྲུབ་པ་རེད། རྣམ་ཤེས་ཀྱི་ཕུང་པོ་དེ་མི་བསྐྱོད་པ་རེད། དེ་ག་ནང་བཞིན་དེ་འདྲ་ཡིན་ཚེ་གཟུགས་ཀྱི་ཕུང་པོ་དེ་མཁྲེགས་པོ་རེད་བ། སྲ་ཞིང་འཐས་པ་དེ་གཟུགས་རེད་བ། གཞན་པ་ཚོའི་སེམས་དང་དེ་ཚོ་མཁྲེགས་པོ་ཡོད་མ་རེད་བ། གཟུགས་མེད་རེད་བ། དེ་འདྲ་ཡིན་ཙང་གཟུགས་ཀྱི་ཕུང་པོ་དེ་མཁྲེགས་པོ་ཡིན་ཙང་དེ་ཡི་རྟེན་འབྲེལ་གྱི་གནད་བྱས་ནས། རྣམ་སྣང་གི་ས་བོན་འབྲུམ་ལས་འཁོར་ལོ་སེར་པོ་བསྒོམས་ནས་འཁོར་ལོ་དེ་བས་ལྕགས་ཀྱི་རང་བཞིན་ཡིན་པ། གནམ་ལྕགས་ཀྱི་རང་བཞིན་ཡིན་པ། གནམ་ལྕགས་རི་བོ་རེད། ད་ལྕགས་རི་བོ་གཅིག་གི་རང་བཞིན་ཡིན་པ་མཁྲེགས་པོ་ཞིག་དགོས་རེད་གོ། ཚུར་སུ་གཅིག་གིས་གནོད་ཐུབ་མི་ཐུབ་མཁན་འཕགས་པའི་གང་ག་ལ་གནོད་ཐུབ་མཁན་ཞིག་མཁྲེགས་པོ་ཞིག་དགོས་པ་ཡིན་ཙང་དེ་གི་རྟེན་འབྲེལ་བྱས་ནས་འབྲུམ་ལས་སྐྱེས་པ་རེད། ད་འབྲུམ་སེར་པོ་དེ་ཡོངས་སུ་གྱུར་པ་ལས་འཁོར་ལོ་སེར་པོ་རྩིབས་10་པ་ཅིག་ལ་གྱུར་དགོས་རེད། འཁོར་ལོ་སེར་པོ་རྩིབས་10་ཟེར་ཡ་དེ། ཕྱོགས་མཚམས་བརྒྱད་ལ་རྩིབས་བརྒྱད། གཅིག་དེ་ནི་ཡར་ཐུགས་ཀ་ལ་ཡར་རྩིབས་གཅིག་འོག་ལ་མར་རྩིབས་གཅིག་བྱས་རྩིབས་10་རེད། ད་རྩིབས་དེ་ལ་མར་གྱི་རྩིབས་དེ་མི་གི་ད་གི་ས་གཞི་རྡོ་རྗེ་ར་བ་གི་ས་གཞི་གཅིག་སྣ་ཚོགས་རྡོ་རྗེ་གདོང་ལ་ཀོང་ཀོང་ཞིག་བཟོ་ཟིན་པ་དེ་ན་བཙུགས་དགོས་རེད། གཞན་སྒོམ་བདེ་པོ་ཡོད་མ་རེད། འདི་དག་ཤོར་འགྲོ་གི་ཡོད་རེད། He's on the side that the, སྒོམ་ཤེས་འདི་འདི་དག་ཤོར་གི་མ་རེད་དེ། ང་རང་ཚོ་བློ་སེམས་བློ་སྦུག་དོག་པོ་ཡིན་ཙང་ཡར་ཡི་གེ་རྡོ་རྗེ་བླ་རེ་གི་དཀྱིལ་དེ་རྡོ་རྗེ་རྒྱ་གྲམ་དེ་ལ་ཀོང་ཀོང་ཅིག་ཡོད་རེད། སྟེང་གི་རྩིབས་དེ་དེར་བཙུགས། འོག་གི་རྩིབས་དེ་མི་གར་བཙུགས། ཕྱོགས་མཚམས་ཀྱི་རྩིབས་བརྒྱད་དེ་བར་སྣང་མཚམས་ལ་བཙུགས་བྱས་ནས་འཁོར་ཡོང་དུས་ཨ་ནུ་དུ་འཁོར་བསྡད་ཀྱི་རེད་བ། རྩིབས་ལྟག་མ་གཉིས་པོ་དེ་བསྡད་ཀྱི་རེད། མི་ཕར་འཁོར་འགྲོ་ས་ཡོད་མ་རེད། ཁ་ཐུག་སྲོག་ཤིང་འདྲ་བོ་ཅིག་བསྡད་ཀྱི་རེད། རྩིབས་བརྒྱད་པོ་དེ་བས་ཕྱོགས་མཚམས་བརྒྱད་འདུག་འཁོར་གྱི་རེད། ཧ་ཅང་གི་ཆེན་པོ། འཁོར་ལོའི་རྩིབས་བརྒྱད་མདུང་ས་གི་མདུང་སུ་ནང་ལོགས་སྟོང་པ་དེ་ནང་ལས་པའི་ཧ་ལམ་དེ་ང་རང་ཚོའི་བའི་མངའ་སྡེ་འདི་གི་གྲོང་ཁྱེར་ཆུ་ཚོད་ཅིག་ཆེན་པོ་དགོས་རེད། ག་ཚད་ཆེ་ན་ཡག་རེད། ད་འབྲོང་ལས། བཀའ་ཡི་འཁོར་ལོ་སེར་པོ། འཁོར་ལོ་དེ་མདོག་སེར་པོ་རེད། སེར་པོ་བྱས་ཏེ་ས་ཡི་ཁམས་རེད། ཡང་ཁོ་དྲག་པོ་ཡིན་པའི་རྒྱུ་མཚན་རེད། བཀའ་ཡི་འཁོར་ལོ་སེར་པོ་ཡང་ག་རེ་རེད་ཟེར་ན། གཙོ་བོ་ཁྲོ་བོ་བཅུ་གི་ནང་གཙོ་བོ་གནོད་མཛེས་བྱས་ནི་འདྲ། གཙུག་ཏོར་འཁོར་སྒྱུར་བྱས་ནི་འདྲ། གཙོ་བོ་དེ་གི་ཨ་ནི་ཕྱོགས་ཀྱི་ཁྲོ་བོ་ཚོ་ལ་བ་བཀའ་གནང་ས། བའི་བཀའ་གནང་ནས་བགེགས་པའི་བར་ཆད་བཟུང་དང་བགེགས་དང་བར་ཆད་དེ་ཚོ་ཚར་གཅོད་ཞུ་ས་བྱས་ནས་བའི་བཀའ་བཅུ་རབ་གནང་ས་དེ་ཡི་འཁོར་ལོ་ཡིན་ཙང་བཀའ་ཡི་འཁོར་ལོ་ཅེས་པ་རེད། བཀའ་ཡི་འཁོར་ལོ་སེར་པོ་དེ་ག་འདྲ་ཟེར། བཀའ་ཡི་འཁོར་ལོ་སེར་པོ། རབ་ཏུ་འབར་བ་རེད། རབ་ཏུ་འབར་བ་རྩིབས་གཡས་སྐོར་དུ་འཁོར་བ་རྩིབས་བཅུ་ལྟེ་བ་དང་བཅས་པ། ད། གཡས་སྐོར་དུ་འཁོར་ཟེར་ཡ་དེ་ད་ལྟ་འཁོར་རྒྱུ་ཡོད་མ་རེད། ཁྲོ་བོ་བཀོད་ཚར་ནས་མ་གཏོགས་འཁོར་རྒྱུ་ཡོད་མ་རེད། དེ་དཔེ་ཆ་ནང་ལ་གཡས་སྐོར་དུ་འཁོར་བ་སྔོན་ཡོང་ཡ་དེ། དཔེ་ཆ་གཅིག་པོ་བལྟས་ནས་བསམ་བློ་གཏོང་ན་ནི་སྐྱོན་ཡོད་ཡ་དེ་རེད། མན་ངག་དགོས་པ་རེད། བླ་མའི་མན་ངག་ལ་བརྟེན་པའི་ཆེད་དུ་རེད། དེ་བླ་མའི་མན་ངག་དགོས་པ་རེད། ཁྲོ་བོ་བཀོད་ཚར་ད་ག་འཁོར་དགོས་པ་རེད། ད་འཁོར་ལོ་བསྐོར་བའི་གནས་དེ་དོན་དུ་ཞུ་གི་རེད། རབ་ཏུ་འབར་བ་ཟེར་ཡ་དེ། འཁོར་ལོའི་རྩིབས་གཅིག་གི་ཕྱོགས་མཚམས་ཀྱི་རྩིབས་བརྒྱད་ཀྱི་རྩེ་ལ་ཡང་མེ་འབར་ནས་འགྲིག་གི་རེད། ཡང་ད་དུང་འཁོར་བདུན་འབར་ནས་འགྲིག་གི་རེད། ད་ལྟ་འབར་ཤ་ནས་སྐྱོན་ཡོད་མ་རེད། རྩིབས་བཅུ་ལྟེ་བ་དང་བཅས་པ་ད་རྩིབས་དང་ལྟེ་བ་བྱས་ནས་བཟོ་སྟངས་དེ་ལ་བྱུང་ན་ང་ཚོ་དེ་ལ་འཁོར་ལོ་རི་མོ་བྲིས་བཞག་པ་ཡོད་ན་ཡག་པོ་ཡོད་རེད། གཞན་དེ་ད་ང་བསྟན་ཡག་ནི་ག་གེ་མེད། ཤོག་གུ་ཡོད། ཤོག་གུ་ཅིག་ His Holiness said that the best thing is ཤོག་གུ་དེ་ཡོང་གི་མ་རེད། to have a design of, to get a design of this wheel in order to get it clear into one's ནང་བསྡད་འདུག་ཤོག་ ཡ། དཔེར་ན། འདི་འདྲའི་ར་བོ་བྱས་ནས་རྩེ་དེ་རྣོ་པོ་བྱས། འདི་བ་ལས་ལས་བཟོ་རལ་གྲི་འདྲ་བོ་བྱས། མདུང་འདྲ་བོ་བྱས། མདུང་རྒྱུག་པ་མགོ་ལ་གཡོ་ས་གཅིག་ཡོང་བ་དེ་མདུང་། དེ་ཉག་ཉག་བྱས་འདི། འདི་ཆེན་པོ་བྱས། ཨི་ཁུང་སྦོམ་པོ་བྱས། འདི་མཐུག་པོ་བྱས། It should be like རྩེ་དེ་རྣོ་པོ་བྱས། འདི་སོ་འདི་ལས་སོ་ཡིན་མཁན། like the point of a རྩིབས་འདི་འདྲ་བྱས་ནས། རེད་སོང་བ་ད། ད་མདུང་ཁེལ་ཡོང་ངེས་སོ། མདུང་རིང་པོ་རེད་མ་གཏོགས། རྒྱབ་ཁ་ཅིག་གི་རྩེ་ལ་རྒྱན་མདུང་ཁེལ་ཡོང་རེད་བ། འོ་དེ་སོང་ན། It is like the point of a spear. མདུང་ནི་རེད་རེད་བ། དེའི་བཟོ་འདྲ་ཅིག་རེད། རལ་གྲི་ནང་བཞིན། རྩིབས་གསུང་བ་རེད་བ། རྩིབས་གཅིག་ཡིན་འདི། The spike, for example, the spike of the wheel has a similar shape and a similar form like what Rinpoche has already made with this paper. Should be རྩིབས་དེ་རལ་གྲི་འདྲ་བོ་མདུང་འདྲ་བོ་ག་རེ་བྱས་ནས་དེ་རེད། ཁ་ཤས་ཀྱིས་ད་འདི་བ་ཡི་མཐོང་ས་ཡོད་མ་རེད་མ་གཏོགས་ལྕགས་ལེབ་ལེབ་ཚོ་རལ་གྲི་བྱས། ཡུ་བ་ཞིག་དང་དཔེ་མི་དགོས་པ་ཡུ་བ་དེ་ཚོ་རིལ་རིལ་བྱས་འདི་འཇུ་ས་བཟོ་བྱ་མཁན་ཡོང་། དེའི་བཟོ་འདྲ་པོ་རེད་ད། མདུང་རྩེ། མདུང་རྩ་བ་སྤྲད་པ་ལྟ་བུ་ཟེར་བ་རེད། དེ་ཙང་འདི་རྩེ་རྣོ་པོ་ཡོད་རེད། ཞེ་དྲག་རྣོ་པོ་ཡོད་རེད། ད་འདི་རེད་ཅེས་འདྲ་པོ་ཅིག་བརྒྱད་ཀྱི་ཕྱོགས་མཚམས་བརྒྱད་ལ་ཕར་བྱས་ནས་བརྒྱད་བྱས་འདུག་བྱས། So there are altogether eight such points. གཅིག་ཡར་བཙུགས། འདི་གང་དེ་བཙུགས། གཅིག་མར་བཙུགས། རྩིབས་ And one is on the top and one is on the bottom. So 10 spikes. འདི་ནང་ལོགས་གུ་ཡངས་པོ་ཞེ་དྲག་ཆགས་ཀྱི་རེད། སྟོང་པ་ཆེན་པོ་ཆགས་ཀྱི་རེད་བ། འདིར་འདིར། So there, inside that you have a lot of space, a lot of emptiness, a lot of space inside. ད་གོ་སོང་། གོ་ཡོད་པས། Is it clear? གོ་ས་ཡོད་པས་གོ་ཤོག For you? གོ་བརྡ་འཕྲོད་ས་ཡོད་པས། So that's on the end. གཅིག་འདི་ཕར་བཞག་གཅིག་འདི་ཚུར་བཞག་གཅིག་འདི་ཕར་བཞག་གཅིག་འདི་བཞག་གཅིག་འདི་བཞག་འདུག་སེ་བརྒྱད་ཕར་བསྒྲིགས་བཞག་ན་ཁོ་གུ་ཡངས་པོ་ཡོང་གི་རེད། Which one? So we have, is that just at the end or the whole, in a sense, the whole length of it? འདི་ག་འདྲ་ག་འདྲ་རེད་ཟེར་ལ། གོ་གོ་ཟེར་གོ་གོ་ཟེར་རེད་པས། གོ་གོ་ཟེར། རྩིབས་བརྒྱད། No, eight spikes, you know, eight spikes of the wheel in the form of this. འཁོར་ལོ་ནང་བཞིན་རྩིབས་ཐ་དད་མུ་ཁྱུད་ཡོད་མ་རེད། How do you know where the mind is? Is it in the center of the thing, or does one visualize it in front? The mind. Yeah, where I have dissolved everything into emptiness, into clear light. ད་འདི། Then where is the mind? Where ད་ལྟ་རིན་པོ་ཆེ་དེ་ཞུ་གི་འདུག་ལ་ཨིན་གི་རེད་ཡ། ད་ལྟ་དེ་ཅིག་རེད་བ། འདི་བཀའི་འཁོར་ལོ་ད་གང་གི་རེད་བ། གང་འདི་ག་ལ་ཡ་སོ་སོའི་སེམས་པ་དེ་ག་བ་ཡོད་རེད་ད། སོ་སོའི་ད་དེ་བསམ་བློ་བཏང་མཁན་ཅིག་ཡོད་རེད་བ། བསམ་བློ་བཏང་མཁན་སེམས་པ་དེ་ག་བ་ཡོད་རེད། སེམས་པ་བདེ་སྟོང་གི་ཡེ་ཤེས་བྱས་དེ་ཡོད་རེད་ཡ། མ་གཏོགས་གཟུགས་ཡོད་མ་རེད་ད་ལྟ། ད་གི་ཡིན་པ་ཡ་གི་སྣོད་བཅུད་གང་ག་འདུག་ནས་འཆི་བ་ཆོས་སྐུ་ལམ་བྱེད་བདེ་སྟོང་གི་ཡེ་ཤེས་ཡིན་པ། ཡེ་ཤེས་གཅིག་ཆོས་སྐུ་ང་རྒྱལ་བཟུང་བྱས་བྱས་གཟུགས་ཆ་གཅིག་གི་དེ་གཟུགས་སུ་བསྡད་པ་རེད་མ་གཏོགས་སེམས་པ་བདེ་སྟོང་གི་ཡེ་ཤེས་བྱས་ད་ལྟ་གཟུགས་སུ་གྲུབ་དགོས་ཡ་རེད། སོ་སོའི་མདུན་ལ་བསམ་བཏང་བ་རེད། སོ་སོའི་མདུན་རེད། ད་ལྟ་འདི་འཁོར་ལོ་སོ་སོའི་མདུན་ལ་བསམ་བཏང་རྒྱུ་མ་རེད། ད་ལྟ་སྲུང་འཁོར་གྱི་དཀྱིལ་ཏག་ཏག་དེ་རེད་བ། ཡང་འདི་ག་བཙུགས་མང་གི་བཙུགས་འདུག་བཞག་དགོས་རེད། ད་རང་གི་སྙིང་ཡོད་ས་གི་ཚོད་ཅིག་འདི་སྟོང་པ་འདི་གི་དཀྱིལ་ཏག་ཏག་ཚེ་ཡོད་གི་རེད། ཡོད་མ་རེད། ད་ལྟ་གཟུགས་ཡོད་མ་འདུག་ས་རེད། ད་སང་ཉིན་ཤོག་གུ་གྲུ་བཞི་ཅིག་རག་སོང་ན། འཁོར་ལོ་རྩིབས་བརྒྱད་ཅིག་བྲིས་བྱས་ལེ་ལེ་བྱས་མིག་བསྟན་ན་ཧ་གོ་གི་རེད། ལེ་ལེ་མེད་པ་བྱས་དེ་ཡང་ལྷང་བཤད་བཤད་ཆོག་གི་མ་གཞི་དེ་འདྲ་རེད། ད་ཧ་གོ་གི་རེད་ཡ། འདི་ཆེན་པོ་ཅིག་ཡོད་ན་བརྒྱད་འདུག་འཁོར་ལོ་རྩིབས་བརྒྱད་ཀྱི་བརྒྱད་འདུག་ཟེར་བསྡད་གི་རེད་བ། འདི་འབའ་རྩིབས་བརྒྱད་འདུག་ཟེར་རྩིབས་བརྒྱད་བརྒྱད་འདུག་ཟེར་བསྡད་གི་རེད། དེ་སྒང་དུ་གཅིག་བཙུགས་མར་གཅིག་བཙུགས་བཞག་ན་ཨ་ནི་ཁོག་སྟོང་ཆེན་པོ་ཆགས་གི་རེད། ད་འདི་སྟོང་པ་དེ་ནང་ལ་ཆོས་འབྱུང་གྲུ་གསུམ་གཅིག་སྒོམ་དགོས་རེད། ཆོས་འབྱུང་ནང་ལོགས་ལ་འཇིགས་བརྒྱད་ཀྱི་གཞལ་ཡས་ཁང་ཡོངས་རྫོགས་དེ་ནང་ལ་སྒོམ་དགོས་རེད། ལྷ་དང་གཞལ་ཡས་ཁང་གང་ག་འདི་ནང་ལ་ཆུད་དགོས་རེད། So in this ཆེན་པོ་བྱེད་དགོས་ཡ། ད་དཀྱིལ་དེ་མཐུག་པོ་ཡོད་རེད་འདི། ལྕགས་ཁོ་རང་མཐུག་པོ་བྱས་སྟོང་པ་བྱས་འདི་ནི་བ་སྟོང་པ་འདི་ག་ཚོད་བ་ཡོད་རེད། མཐའ་དེ་སྲབ་པོ་བྱས་སོ་རྣོན་པོ་གྲི་ནང་བཞིན་བྱས། ད་ཆེན་པོ་ཞེ་དྲག་བསམ་གཏོང་གི་རེད་བ། ད་གཅིག་མི་གའི་རྡོ་རྗེ་དེ་ནང་བཙུགས། གཅིག་ས་ཡི་གེ་བླ་རེ་གི་རྡོ་རྗེ་ནང་བཙུགས། ཕྱོགས་མཚམས་བརྒྱད་དེ་ཕ་གི་ར་བ་ལ་བ་ཐུག་རྒྱུ་ཡོད་མ་རེད། ར་བ་མ་ཐུག་ཚུགས་ཚུགས་བཞག་ནས་འདུག་སེ་བཞག་ད་འཁོར་ཡོང་དུས་ཁོ་ནི་འདྲའི་འཁོར་གི་རེད། སྲོག་ཤིང་དེ་ཡོད་འདི་འདུག་སེ་བསྡད་ཙང་འདྲའི་འཁོར་ཡོང་གི་རེད། ད་འདི་སྟོང་པ་དེ་ནང་ལ་ཧ་ལམ་ང་རང་ཚོ་འདི་མངའ་སྡེ་འདི་གི་གྲོང་ཁྱེར་ཆུ་ཚོད་ཅིག་དགོས་རེད། ད་འོག་གི་རྩིབས་ནང་ལ་མར་བྱས་ས་མིན་མར་དགའ་རོགས་ཡོད་རེད། སྟེང་གི་རྩིབས་དེ་ནི་ཡར་སྟོང་པ་ས་འདི་བར་དུ་ཡོད་རེད། ཕྱོགས་མཚམས་ཀྱི་རྩིབས་དེ་ཚོའི་སྟོང་པ་དགའ་རོགས་ཡོང་གི་རེད། ད་ཁྲོ་བོ་བཅུ་བཀོད་ཡོང་དུས་ཁྲོ་བོ་གཅིག་གཙོ་བོ་དེ་འདི་ན་བསྡད་དགོས་རེད། ཁྲོ་བོ་གཅིག་ཡ་གི་སྟོང་པ་དེ་ཕུལ་བསྡད་དགོས་རེད། འདི་ནང་གི་ཚུར་མདུན་ཅིག་བསྡད་དགོས་རེད། མདུན་ཅིག་ཁྲོ་བོ་བཞི་མི་གི་སྟོང་པའི་འོག་ནས་རྒྱབ་ཏུ་ཅིག་བསྡད་དགོས་རེད། ཁྲོ་བོ་བརྒྱད་དེ་འདི་གོང་བསྡད་དགོས་རེད། ཁྲོ་བོ་གང་ག་ལོ་མ་མ་ཐུག་པ་བྱས། ཁྲོ་བོ་ཚོ་བཞུགས་ས་གདན་དེ་འདི་གོང་ལ་མ་ཐུག་པ་བྱས་བསྡད་དགོས་རེད། ཁྲོ་བོ་ཐུག་ན་འཁོར་ལོ་འཁོར་དུས་ཁྲོ་བོ་འཁོར་དུས་ཡོང་གི་རེད་བ། ཁྲོ་བོ་ཚོ་ཁ་ཁ་རེད། འཁོར་ལོ་འཁོར་དགོས་རེད། ཡ། ད། སྒྲོམ་ལས་བཀའ་ཡི་འཁོར་ལོ་སེར་པོ་རབ་ཏུ་འབར་བ། འབར་ཡག་དེ་འདི་རྩེ་ལ་མེ་འབར་དགོས་རེད། འབར་བ་གཡས་སྐོར་དུ་འཁོར་བ། འཁོར་དུས་གཡས་སྐོར་བྱས་གཡོན་སྐོར་ཡང་ཡོད་རེད། ད་དེ་ད་འདི་བཤད་རྒྱུ་རེད། གཡས་སྐོར་དུ་འཁོར་བ། རྩིབས་བཅུ། རྩིབས་བཅུ། ཕྱོགས་མཚམས་བརྒྱད་ཡས་མས་གཉིས་བྱས་རྩིབས་བཅུ། ལྟེ་བ་དང་བཅས་པ། ལྟེ་བ་འདི་སྦོག་སྦོག་ཅན་ཆེན་པོ་ཡོང་གི་རེད་འདི། དཔེ་རྒྱ་ཆེན་པོ་ཡོང་གི་རེད་འདི། ད་ཨ་ལི་མ་གོ་བ་ཅིག་འདུག་ཤག་ད་ཕྱོགས་མདུན་གྱི་དེ་ཤར་གྱི་རྩིབས། ལྷོ་ཡི་རྩིབས། ནུབ་ཀྱི་རྩིབས། བྱང་གི་རྩིབས། མེ་མཚམས་ཀྱི་རྩིབས། བདེན་བྲལ་གྱི་རྩིབས། རླུང་མཚམས་ཀྱི་རྩིབས། དབང་ལྡན་གྱི་རྩིབས། སྟེང་གི་རྩིབས། འོག་གི་རྩིབས། ད་ཕྱོགས་མཚམས་བརྒྱད་ཀྱི་མིང་བཏགས་ཀྱི་རེད། རྩིབས་རེ་རེ་གི་གཟུགས་འདྲ་པོ་དེ་བས། རེ་སུ་རྣོ་པོ་ཡོད་རེད། ད་ཁོ་ཆེ་བའི་དཔག་ཚོད་ཀྱི་གྲུ་ཁོག་དེ་ཧ་ཅང་ཆེན་པོ་ཡོང་གི་རེད། ལྟོ་བ་དེ་ཆེན་པོ་ཞེ་དྲག་ཡོང་གི་རེད། འདི་འདྲ་ཡོང་གི་རེད། ད་ལྟེ་བའི་ནང་དང་། རྩིབས་ལ་ཅུང་ཟད་མ་རིག་པའི་གནས་རྣམས་སོ། སྣ་ཚོགས་པདྨ་དང་ཟླ་བ་དང་ཉི་མའི་གདན་གསུམ་གསུངས། ད་དཔེ་ཆའི་ནང་ལ་ཡོད། དཔེ་ཆ་ལྟ་གི་ལྟ་གི་མ་བྱས་ན་ང་ཚོ་སྐད་ཆ་བཤད་ལག་བརྡ་བྱས་ལྟད་མོ་ལྟ་གི་བསྡད། དཔེ་ཆ་དཔེ་ལེན་འགྲོ་ཡོང་ད་དུས་གང་འགྲོ་མ་ཤེས་པ་བྱས། ད། གཅིག་ཏག་ཏག་དེ་ལ་བས་ཡར་ལ་མ་ཐུག་མར་ལ་མ་ཐུག་ཕན་ཚུན་གང་ལ་མ་ཐུག་པའི་ནམ་མཁའ་ཙམ་དེ་ལ་གདན་གཅིག་དགོས་རེད། ཁྲོ་བོ་བཞུགས་སར་བཞུགས་གདན། ཡ་གི་སྟེང་གི་རྩིབས་ནང་ལོགས་ལ་བས། ཏོག་ཙེ་མི་གི་གཅིག་གི་ཁྲོ་བོ་བཞུགས་དུས་རྩ་ཁ་རང་མེད་པ་མདུན་དེ་གཅིག་དགོས་རེད། ཁོ་རང་གི་དབུ་ཐོད་ཀྱི་མདུན་དེ་གཅིག་ལ་གཅིག་དགོས་རེད། འོག་མི་གི་རྩིབས་ཁོག་སྟོང་ནང་ལོགས་དེ་ཕར་སྐུ་རྒྱབ་དེ་གཅིག་ལ་གདན་གཅིག་དགོས་རེད། གདན་གསུམ་བྱས། ད་རྩིབས་10་གི་སྟེང་ལ་མ་ཐུག་ཙེ་མ་ཐུག་ཙེ་གཅིག་གི་གདན་བརྒྱད་དགོས་རེད། རྩིབས་བརྒྱད་པོ་དེ་ལ། ད་རྩིབས་གདན་11་རེད་སོང་ང་། གདན་11། གདན་རེ་རེ་ལ་ཡང་འོག་ལ་པདྨ་རེད། སྣ་ཚོགས་པདྨ། དེའི་སྒང་ལ་ཟླ་བ་རེད། ཐོག་མ་ཐོག་མ་ཉི་མ་རེད། ཉི་མའི་གདན་བྱས། So next. སྣ་ཚོགས་པད་མ་དང་ཟླ་བ་དང་ཉི་མའི་གདན་རེད། གདན་གསུམ་གསུམ་གདན་སུམ་བརྩེགས་སུམ་བརྩེགས་རེད། རེད་སོང་ཡ། No. འགྲིག་སོང་ཨ། འགྲིག་སོང་། ད་གདན་གསུམ་རེ་གསུམ་རེ་ཡོད་ས་གི་ཨ་ལས་གདན་ཡན་པར་སྟོང་པ། གདན་དཀྱིལ་མ་གི་གདན་སྒང་ལ། ད་ཡང་རང་གི་སེམས། རང་སེམས་ཀྱི་ཆ་ཤས་གཅིག་རེད་ད། རང་གི་སེམས་དེ་གདན་དབུས་མའི་སྟེང་དུ་ཧཱུྃ་ཡིག་ཡོངས་སུ་གྱུར་པ་ལས། ཡི་གེ་ཧཱུྃ་གཅིག་ཏུ་གྱུར། གདན་དཀྱིལ་མ་དེ་སྒང་དེ། ད་གདན་དེ་ཚོ་བས་གདན་དང་ཁྲོ་བོ་དེ་ཚོ་བས་ཆུང་ད་ཁྲོ་བོ་བཀོད་དགོས་རེད། གདན་11་སྒང་ཁྲོ་བོ་11་བཞུགས་དགོས་རེད། ཁྲོ་བོ་དེ་ཚོ་བས་ཆེ་ཆུང་རེ་ཙེ་རེ་ཙེ་བ་སྒོམ་མ་ཐུབ་ནས། ད་ཧ་ལམ་ཅིག་ཐོབ་ཚུལ་མཇལ་སྒོ་བྱ་རྒྱུ་ཡོད་མཁན་སྒོམ་དགོས་ཅིག་རེད། དེ་ཚིག་གི་གདན་ཆེན་པོ་བཞག་དགོས་རེད། གདན་ཆེན་པོ་བསམ་བློ་གཏོང་དགོས་རེད་ཡ། གཅིག་དེ། གཅིག་ཏག་ཏག་དེ་གདན་གཅིག་བྱས། ཡ་གི་རྩིག་གི་མདུན་དེ་གཅིག་ལ་གདན་ཤར་ངོས་དེ་གཅིག་བྱས། འོག་གི་རྩིག་ནང་རྒྱབ་ངོས་ལ་གཅིག་བྱས། ད་རྩིག་བརྒྱད་པོ་དེ་གི་སྒང་རེའི་སྒང་ལ་ཡ་མ་མ་ཐུག་ཚོད་མ་ཐུག་ཚོད་གདན་རེ་རེ་བྱས། ཉི་མའི་སྣ་ཚོགས་པད་མ་དང་ཟླ་བ་དང་ཉི་མའི་གདན་གསུམ་རུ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 ་བྱས་གདན་11་བྱས། ད་གདན་དཀྱིལ་མ་དེ་སྒང་ལ་ཨ་ནི་ཡི་གེ་ཧཱུྃ་རང་གི་སེམས་ཉིད་ཡི་གེ་ཧཱུྃ་ཡོངས་སུ་གྱུར་པ་ལས་རང་ཁྲོ་བོ། ད་ཨ་ལས་དང་པོ་བཟློག་པ་མ་བྱས་ན་གནོད་མཛེས་བྱས། རྡོ་རྗེ་ས་འོག་དང་གནོད་མཛེས་གཉིས་གཅིག་པ་རེད། གནོད་མཛེས་བྱས། གནོད་མཛེས་རྒྱལ་པོ། ནོ། སྐུ་མདོག་མཐིང་ནག་གནོད་མཛེས་དེ་ལ། མ་རེད་ད་སུ་མ་ར་ཛ་དང་གཅིག་པ་རེད་ཁོ་གཉིས། ད་འོག་ལས་སུ་མ་ར་ཛ་རེད་གནོད་མཛེས་བྱས། ཡང་བཟློག་པའི་སྐབས་ལ་ཡིན་ན་གནོད་མཛེས་མ་བྱས་པར་གཙུག་ཏོར་ཁུ་བྱུག་བྱས། སྟེང་ལ་གཙུག་ཏོར་ཁུ་བྱུག་བྱས་འདིར་གཙུག་ཏོར་ཁུ་བྱུག་གཉིས་པ་རེད། ད་འདི་ལ་ག་རེ་ཟེར་འདུག་གནོད་མཛེས་རྒྱལ་པོ་སྐུ་མདོག་མཐིང་ནག་རེད་པས། མཐིང་ག་ལ་རེད། མཐིང་ག་མཐིང་ག་རེད་པ། ལ་རེད། མཐིང་ག་མི་བསྐྱོད་པ་ཡི། ལ་འདུག་ཅོད་པན་ཅན། མཐིང་ག་དམར་བའི་ཞལ་གསུམ་ཕྱག་དྲུག་མཐིང་དཀར་དམར་བའི་ཞལ་གསུམ་ཕྱག་དྲུག་ནང་། གནོད་མཛེས་རྒྱལ་པོ་སྐུ་མདོག་མཐིང་ག་ཟེར་དུས་སྔོན་པོ་སྔོན་པོ་སྔོ་ནག་དེ་རེད། སྔོན་པོ་བྱས། མཐིང་དཀར་དམར་བའི་ཞལ་གསུམ་བྱས་པ་རེད། རྩ་ཞལ་མཐིང་གཡས་ཞལ་དཀར་གཡོན་ཞལ་དམར། རྩ་བའི་ཞལ་དེ་དཀར་པོ་མཐིང་ག་བྱས། གཡས་ཀྱི་ཞལ་དེ་དཀར་པོ་བྱས། གཡོན་གྱི་ཞལ་དེ་དམར་པོ་བྱས། མཐིང་དཀར་དམར་བའི་ཞལ་གསུམ། ནང་ལ་རེད། མཐིང་དཀར་ལ། རྩ་ཞལ་མཐིང་ག་མཐིང་ནག་བྱས། གཡས་ཞལ་དཀར་པོ་བྱས། གཡོན་ཞལ་དམར་པོ་བྱས། མཐིང་དཀར་དམར་ཟེར། ནང་། འདི་སོང་ངས། ལ་འདི་སོང་། ཁོང་ཚོ་གོ་སོང་ངས། གོ་གི་ཡོད་ནང་། ལ། མ་རེད། དཀྱིལ་དེ་མཐིང་ག་སོང་མཐིང་། མཐིང་ག་དཀྱིལ་མ་དེ་རྩ་ཞལ། རྩ་ཞལ་དེ་མཐིང་མཐིང་རེད་བ། མཐིང་དཀར་དམར་བའི་ཞལ་གསུམ་ཟེར་བ། བྱས་ཙང་རྩ་ཞལ་མཐིང་ག་མཐིང་། མཐིང་ཟེར་སྔོན་པོ། སྔོན་པོ་ཟེར། གཡས་ཞལ་དཀར་པོ་གཡོན་ཞལ་དམར་པོ། མཐིང་། རྩ་བའི་ཞལ་དེ་བྱས་ཨ་ནི་ལུགས་སུ་བརྩི་དགོས་རེད། རྩ་བའི་ཞལ་ཟེར་ཡ་དང་ཞལ་དང་པོ་ཟེར་ཡ་གཅིག་པ་རེད། རྩ་བ་དང་དང་པོ་གཉིས་དོན་དག་གཅིག་པ་རེད། ཁྲོ་བོ་རེད་པ། ཞེ་དྲག་ཁྲོ་བསྡད་མཁན་རྫིག་པོ་ཡོད་རེད། སྤྱན་གསུམ་པའི་བམ་མེ་དང་འབར་བསྡད་མཁན། ཕྱག་དྲུག་རུ་དྲུག་རུ་ཡོད་མཁན། ཨ་ལི་གནོད་མཛེས་ལ་བཤད་ན་གནོད་མཛེས་ཁོ་རང་མཐིང་ག་དམར་བའི་ཞལ་གསུམ་ཕྱག་དྲུག་སྐུ་མདོག་མཐིང་ནག་ཁོ་རང་གི་ཡུམ་དེ་གཅིག་པ་རེད། ཡུམ་ཡང་སྐུ་མདོག་མཐིང་ག་མཐིང་དཀར་དམར་བའི་ཞལ་གསུམ་ཕྱག་དྲུག་ཕྱག་མཚན་གཅིག་པ་རེད། ཕྱག་དྲུག་ལ་ཕྱག་མཚན་བཞི་ལས་འཁོད་གི་མ་རེད། ཕྱག་དང་པོ་གཉིས་སྟོང་པ་གཅིག་གི་རེད། ཕྱག་དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད་ཟེར་དུས་རང་དང་འདྲ་བའི་ཡུམ་གྱི་མཆན་ཁུང་འོག་ཏུ་ཕར་འདུག་སེ་འཁྱུད་ཀྱི་རེད། ཡུམ་ཡང་ཕྱག་དྲུག་རེད། ཕྱག་དང་པོ་གཉིས་ཀྱིས་ཡབ་ཀྱི་མགུལ་བ་ནས་ཚུར་འཁྱུད་ཀྱི་རེད། ད་ལྷག་མ་གཡས་གཉིས་རིན་པོ་ཆེ་དང་། རིན་པོ་ཆེ་དང་ལྕགས་ཀྱུ། ནང་། རིན་པོ་ཆེ་དང་ལྕགས་ཀྱུ། ལྕགས་ཀྱུ། གཡོན་གཉིས། པདྨ་དང་ཞགས་པ། པདྨ་དང་ཞགས་པ། ལྕགས་ཀྱུ་ཞགས་པ་འཁྱེར་དགོས་ཡ་དེ་ཁོ་ཁྲོ་བོ་བཀུག་མཁན་སོང་ཙང་རེད། ལྷག་མ་གཡས་གཉིས་རིན་པོ་ཆེ་དང་ལྕགས་ཀྱུ། གཡོན་གཉིས་པདྨ་དང་ཞགས་པ་འཛིན་པ། ད་ལྕགས་ཀྱུ་དེ་བྱས་དེ་ལ་ཡོ་ཡོད་རེད། ཡོ་ཤིང་འདྲ་པོ་ཅིག་ཡོ་བི་བི་བྱས་དེ་མགོ་ལ་སྤྲད་ཡོད། དེ་མགོ་ལ་ལྕགས་ཀྱུ་སྤྲད་ནས་མཆུ་ཏོ་ཡོད། གྲི་འདྲ་པོ་ཅིག་ལ་མགོ་མགོ་རྣོ་པོ་བྱས། His own ལྟག་ཁུང་རྒྱབ་ལོགས་རྡོ་རྗེ་ཡོད་བསྡད་མཁན་ཅིག་ཡོད་རེད། ལྷག་མ་གཡས་གཉིས་རིན་པོ་ཆེ་དང་ལྕགས་ཀྱུ་རེད་བ། རིན་པོ་ཆེ་གང་ཡིན་པ་དེ་སེར་པོ་རེད། ནོར་བུ་རེད། གཡོན་གཉིས་པདྨ་དང་ཞགས་པ་འཛིན་པ་རེད་པས། ལ་རེད། པདྨ་གང་ཡིན་པ་དེ་དམར་པོ་རེད། མེ་ཏོག་པདྨ། And lasso. ཞགས་པ་ནག་པོ་རེད། No. And the black lasso. ཐག་པ་རེད་ཟེར་གྱི་ད་ཡ། No. ད་ཡུམ་གྱི་ཕྱག་མཚན་ད་ག་རང་རེད། ཁོ་རང་མ་ཐེབས་པའི་ཁྲོ་བོ་10་ཡོད་རེད་བ། ཁྲོ་བོ་ཁོ་རང་ཐེབས་པའི་11་རེད་གི་རེད་བ། གང་ག་ལོ་བའི་རྫིག་པོ། མཆེ་བ་གཙིགས་བསྡད་མཁན། ཞལ་ལ་མཆེ་བ་གཙིགས་བསྡད་མཁན། ཁྲོ་གཉེར་བསྡུས་བསྡད་མཁན། སྤྱན་དུ་བཙུགས་པའི་དམར་མདོངས་སྤྱན་གསུམ། སྤྱན་གསུམ་ཡོད་མཁན་དམར་ཟླུམ་བགྲད་དེ་ཡང་ཐོད་སྐམ་གྱི་དབུ་རྒྱན། ཞལ་གསུམ་ཆ་ལ་ཐོད་སྐམ་གྱི་དབུ་རྒྱན་ཡོད་མཁན། ཡབ་ཚོ་གི་ཐོད་རློན་གྱི་དོ་ཤལ། ཡུམ་ཚོ་གི་ཐོད་སྐམ་གྱི་དོ་ཤལ། ཐོད་སྐམ་གྱི་ཕྲེང་བ། རུས་རྒྱན་དེ་ཚོ་ཡོད་བསྡད་མཁན། སྟག་ལྤགས་ཀྱི་ཤམ་ཐབས་ཡོད་མཁན། ནི་ཕྱག་གདུབ་ཞབས་གདུབ་ཚོ་རུས་པའི་རྒྱན་དེ་ཚོ་ཡོད་མཁན། བའི་ཁྲོ་བོའི་ཉམས་ཐམས་ཅད་ཡོངས་སུ་རྫོགས་བསྡད་པ། བའི་སྦོམ་པོ། རྫིག་པོ། 11་གང་ག་དེ་ག་རེད། འདི་སོང་ཨ། ད་འོ་ན་11་པ་དེ་ག་ནས་སླེབས་འོང་གི་རེད་ཟེར་དགོས། ད་ལྟ་གཞི་ནས་དཔྱད་དགོས་ཡ། ཨ་ལས་མཉམ་འདུས་བཤད་བཞག་ན་ད་དུང་རེ་རེ་ལ་བཤད་མི་དགོས་པའི་ཆེད་རེད། ད་རང་གནོད་མཛེས་རྒྱལ་པོ་གཙོ་བོ་བྱས་བསྡད་ཡོད་རེད་དང་། གནོད་མཛེས་རྒྱལ་པོ་གི་ཐུགས་ཀའི་ཧཱུྃ་ཡིག་གི་འོད་ཟེར། ཡབ་ཡུམ་སྙོམས་པར་ཞུགས། ཡུམ་ཡོད་ཡོད་པ་རེད་བ། ཡུམ་ཡོད་ཡོད་པ་རེད་བ། ཡབ་ཡུམ་སྙོམས་པར་ཞུགས། སྙོམས་པར་ཞུགས་པའི་སྐབས་ལ་ནི་ཐུགས་ཀ་ནས་འོད་ཟེར་འཕྲོས། ཁྲོ་བོ་10་སྤྱན་དྲངས་པ་རེད། ཁྲོ་བོ་10་དེ་ག་རེ་རེད་ཟེར་ན་སངས་རྒྱས་རེད་ཡིན་རྒྱུ། སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཤེས་པ་10་དེ་རེད། ད་ཤེས་པ་10་ཁྱོད་ཚོ་ཤེས་ཀྱི་མ་རེད། ཤེས་པ་10་ཟེར་ཡ་དེ་ལ་ད་ངེས་དགོས་ཀྱི་མ་རེད། ཁྱེད་རང་ཚོ་མ་ངེས་ནི་འགྲིག་རེད། གོ་ཙམ་བྱས་ནི་འགྲིག་གི་རེད། སྐལ་བ་བཟང་པོ་རེད་ད། མཇུག་མ་ཤེས་ཡོང་གི་རེད། ཀུན་རྫོབ་ཤེས་པ། སྡུག་བསྔལ་ཤེས་པ། ཀུན་འབྱུང་ཤེས་པ། ལམ་ཤེས་པ། འགོག་པ་ཤེས་པ། ཆོས་ཤེས། རྗེས་ཤེས། ཟད་པ་ཤེས་པ། མི་སྐྱེ་བ་ཤེས་པ། འདིར་ཕ་རོལ་ཕྱིན་ཤེས། 10་རེད། ཤེས་པ་10་རེད་བ། སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ལ་ཡོད་རེད། སངས་རྒྱས་རང་རང་སོ་སོ་གི་ཐུགས་ལ་པས། རེད་བ། ཟག་མེད་ཀྱི་ཤེས་པ། ཤེས་པ་དེ་ལ་སྣ་ཁ་10་ཡོད་རེད། སྣ་ཁ་10་པོ་དེ་ད་ཁྲོ་བོ་10་ལ་ཤར་དགོས་པ་ཡིན་ཙང་། ཐུགས་ཀ་ནས་འོད་ཟེར་ཕྱོགས་བཅུའི་ཞིང་རབ་འབྱམས་ནས་པའི་ཁྲོ་བོ་10་སྤྱན་དྲངས་ཡོང་ནས། ཁྲོ་བོ་10་སྤྱན་དྲངས་ཞལ་ནས་ཞུགས་འགྲོ་རེད། ཞལ་ནས་ཞུགས་ཐུགས་ཀ་ལ། ཐུགས་ཀ་ལས་དུས་རང་ཡབ་ཡུམ་སྙོམས་པར་ཞུགས་པའི་རྐྱེན་གྱིས་འདོད་ཆགས་ཆེན་པོས་ཁྲོ་བོ་10་ལ་ཡང་བདེ་བ་སྐྱེས་ནས་ཆགས་པའི་ངོ་བོར་ཞུ་ནས་བྱང་ཆུབ་ཀྱི་སེམས་སུ་ཞུ། བྱང་ཆུབ་ཀྱི་སེམས་དེ་ད་ནི་ཡབ་ཀྱི་ཐུགས་ཀ་ནས་མར་རྡོ་རྗེ་ལམ་ནས་མར་ཡུམ་གྱི་པདྨའི་ནང་དུ་ཞུགས། ཡུམ་གྱི་པདྨའི་ནང་དུ་ཞུགས་ནས་ཧཱུྃ་རིང་པོ་10་ལ་གྱུར་དགོས་རེད། ད་ཡང་ཤར་ལྷོ་ནུབ་བྱང་སྐད་ཆ་བཤད་དགོས་རེད་དང་། ཁྲོ་བོ་10་བཀོད་ཡག་རྩིབས་དེ་ལ་ཡ། ཤར་གྱི་རྩིབས་ཟེར་དུས། གཙོ་བོ་གི་མདུན་གྱི་རྩིབས་དེ་ལ་ཤར་ལྷོ་ནུབ་བྱང་། ཡུམ་གྱི་པདྨའི་ནང་ལོགས་ཀྱི་ཤར་དེ་ཡུམ་གྱི་མདུན་ལ་ཚུར་བརྩི་བ་རེད། ཡང་ཡུམ་ཞལ་ཚུར་གཟིགས་ཏེ་ཡོད་རེད་བ། བྱས་ཙང་ཡུམ་གྱི་པདྨའི་ནང་གི་ཤར་དེ་འདིར་ཚུར་བྱས་ཡུམ་གྱི། ཨ་ནི་ཤར་ལྷོ་ནུབ་བྱང་ཟེར། ནུབ་དེ་ཡུམ་གྱི་སྐུ་རྒྱབ་ཏུ་འཁེལ་བ་རེད། ཡབ་ཀྱི་གཙོ་བོ་ལ་བརྩི་འོང་ན། ཤར་ལྷོ་ནུབ་ཕྱོགས་ལ་བརྩི་དགོས་ཙང་དེ་རེད། ཁྲོ་བོ་ད་འདི་ཕྱོགས་ལ་བཞུགས་དགོས་རེད་བ། ད་ལྟ་སྐྱེ་ས་དེ་ཡུམ་གྱི་པདྨའི་ནང་སྐྱེ་དགོས་རེད་བ། སྐྱེ་དགོས་པ་ཡིན་ཙང་། ཨ་ནི་ཤར་ལྷོ་ནུབ་བྱང་མེ་མཚམས་རླུང་བདེན་བྲལ་རླུང་མཚམས་དབང་ལྡན་ཟེར་སྟེང་འོག་ཟེར་དགོས་རེད། བྱས་ཙང་དེ་བྱས་ཏེ་ཐིག་ལེ་བཞག་སྟངས་བྱེད་དགོས། ད་གསལ་པོ་དེ་འདྲ་དགོངས་ཐུབ་ཀྱི་མ་རེད། ང་རེད་དེ་ནས་བཤད་དགོས་རེད། ཤེས་དགོས་རེད། ཡོད་བསམ་པ་བྱེད་དགོས་རེད་ཡ། ལག་ས་ངེས་ཀྱི་མ་རེད། སེམས་ལ་འཆར་གྱི་མ་རེད། ཤེས་དགོས་རེད། ག་ལེ་ག་ལེ་བྱང་ཡོང་གི་རེད། ཉམས་ལེན་ཟེར་མཁན་དེ་བྱས་ན་མཇུག་མ་གོམས་ཡོང་དུས་ཁྲ་ཁྲོག་དེ་ག་ལ་ཐུག་ཡོང་གི་རེད། ད་ལྟ་རྙོག་དྲ་ཚ་བ་ལ་བསམ་རྒྱུ་ཡོད་མ་རེད། ད་ཁྲོ་བོ་10་དེ་བས་བཅུ་ཧྲང་ཧྲང་བྱས་སྤྱན་མ་དྲངས་པ་ཕྱོགས་བཅུ་ནམ་མཁའ་གང་བ་བས་སངས་རྒྱས་རེ་རེ་གི་ཐུགས་ཀ་ནས་ཁྲོ་བོ་10་10་10་10་སྤྱན་དྲངས་གང་ག་ལོ་ཁྲོ་བོ་10་ལ་དེ་ཆ་ཚང་བྱེད། ཆ་ཚང་དེ་རང་གི་ཞལ་ནས་ཞུགས། ཞལ་ནས་ཞུགས་ནས་ཐུགས་ཀ་འོད་དུ་ཞུ་ནས་བྱང་ཆུབ་ཀྱི་སེམས་ཀྱི་ངོ་བོར་ཞུ། བྱང་སེམས་དེ་ཉིད་ཐུགས་ཀ་ནས་མར་བརྒྱུད་ནས་རྡོ་རྗེ་ལམ་ནས་མར་ཡུམ་གྱི་པདྨའི་ནང་དུ་བབས། ཡུམ་གྱི་པདྨའི་ནང་དུ་བབས་པ་དེ་ཐིག་ལེ་10་ལ་གྱུར་དགོས་རེད། ཨ་ནི། ད་དེ་འདོན་པ་དང་ར་སྤྲོད། ཞལ་དུ་བཅུག་ནས་ཁྲོ་བོ་10། ཞལ་དུ་བཅུག་ནས་ཞུ་བ་རྡོ་རྗེ་ལམ་ནས་ཡུམ་གྱི་པདྨར་ཞུགས་པ་ཐིག་ལེ་10་ལས་ས། འདུག་གོ་ཐིག་ལེ་10་འདུག་གོ་འོ་ཡ། ད་ཡུམ་གྱི་པདྨའི་ནང་ལ་ཐིག་ལེ་10་རེ་འགྲོ་ཡ་དེ་ཐིགས་པ་10་རེད། དོན་དུ་ཡིན། བྱང་སེམས་ཀྱི་ཐིགས་པ་ཐིགས་པ་10་རེད། ཐིག་ལེ་10་དེ་དཀྱིལ་གྱི་ཐིག་ལེ་སྔོན་པོ་རེད། ཤར་གྱི་ཐིག་ལེ་སྔོན་པོ་ད་ཕལ་ཆེ་བ་སྔོན་པོ་རེད་ཡ། ཤར་ལྷོའི་ཐིགས་པ་ལྷོ་ཡི་ཐིགས་པ་དཀར་པོ་རེད། ནུབ་ཀྱི་ཐིགས་པ་དམར་པོ་རེད། སྟེང་གི་ཐིགས་པ་ལྗང་གུ་རེད། མ་སེར་པོ་རེད། འོག་གི་གཞན་པ་གང་ག་སྔོན་པོ་རེད། འོ་ཡ། ནང་དཀྱིལ་དེ་སྔོན་པོ་རེད་ཟེར་ལབ་ཡིན། དཀྱིལ་དེ་སྔོན་པོ་བྱས། ནང་། ལྷོའི་དཀར་དེ་གཡས་ཡུམ་གྱི་གཡས་ངོས་དེ་དཀར་པོ་བྱས། ལྷོ་རེད་བ་ལྷོ། ནང་། ཁ་ཚུར་ལོག་དགོས་རེད་བ། And the drop to the ཡུམ་སྐུ་རྒྱབ་ངོས་དེ to the right is yellow. དམར་པོ་བྱས། ཡུམ་གྱི་རྒྱབ་དེ་ནུབ་རེད་བ། དམར་པོ་བྱས། ད་དཀྱིལ་གྱི་སྟེང་དེ་ལྗང་གུ་ཡིན་པ་ལ་སེར་པོ་འདྲེས་དེ་ལྗང་སེར་གྱིས་བྱས། འོག་དེ་སྔོན་པོ་བྱས། And the drop below is blue. ཐིག་ལེ་10་ལས་ཟེར་ཐིག་ལེ་10་དེ་བྱས། ཧཱུྃ་རིང་པོ་10་རེད་ད། ཐིག་ལེ་དེ་ཡོངས་སུ་གྱུར་ནས་ཧཱུྃ་ལ་གྱུར་དགོས་རེད། So finally, these 10 drops then transform into a long ཡང་ལྷོ་ཡི་ཧཱུྃ་དཀར་པོ། ནུབ་ཀྱི་ཧཱུྃ་དམར་པོ། སྟེང་གི་ཧཱུྃ་ལྗང་གུ། ཡན་པ་ཧཱུྃ་གང་ག་ལོ་སྔོན་པོ། གཅིག་པ་རེད། ཐིག་ལེ་དང་ཁྲོ་བོ་སྐུ་མདོག་གཅིག་པ་རེད། No. ཐིག་ལེ་10་ལས་ཧཱུྃ་རིང་པོ་10་ཟེར། ཧཱུྃ་རིང་པོ་ཟེར་དུས་ཧཱུྃ་གི་འོག་ལ་ཨ་ཆུང་ཡོད་མཁན་དེ་རེད། དེ་ལས་ཁྲོ་བོ་10་གྱུར་ཟེར། ཧཱུྃ་10་པོ་དེ་ཁྲོ་བོ་10་ལ་གྱུར་དགོས་རེད་ད། ཡུམ་གྱི་པདྨའི་ནང་ལ་ཁྲོ་བོ་10་དེ་བཞུགས་སྟངས་དེ་ག་ད་རེད། ཐུགས་ལ་གཅིག་འོག་ལ་གཅིག་གཞན་པ་ཕྱོགས་མཚམས་བརྒྱད་ལ་བརྒྱད་དཀྱིལ་ལ་གཅིག་བྱས་བཞུགས་སྟངས་དེ་ག་རེད། མདོག་ནི་ད་ལྟ་ནང་བཞིན་རེད། ད་ཡང་ཕྱག་དཔེ་གཟིགས་ཀྱི་གཟིགས་ཀྱི་མ་བྱས་ནས་དཔེ་ཆ་དཔེ་བཀླགས་བཞག་ཡོང་། ད་ཁྲོ་བོ་10་གྱུར་པས་གཤིན་རྗེ་སྔོན་པོ། ཨ་འདུག་ཞུ། ལ་རེད། གཤིན་རྗེ་སྔོན་པོ་རྣམ་སྣང་གི་བྱས་པ་ རེད། རེད་རེད། ད་ལྟ་འདིར་ཁྲོ་བོ་10་བྱས་དུས་ཙམ་ན་གཅིག་དེ་ཡོད་མ་ད། གཅིག་མ་དེ་ཡོད་མ་རེད། ཡོད་མ་རེད་པ། ཕྱོགས་མཚམས་བརྒྱད་ལ་བརྒྱད་འོག་ལ་གཅིག་སྟེང་ལ་གཅིག་རེད་པ། དེ་རེད། ད་དེ་ཁྲོ་བོ་10་ལ་གྱུར། ཁྲོ་བོ་10་གི་ནང་ནས་ད་ཡུམ་གྱི་གྲོད་ཁོག་མདུན་ངོས་ནས་ཚུར། ཡུམ་གྱི་བུ་སྣོད་ཀྱི་མདུན་ནས་ཚུར་ཡོད་མཁན་དེ་ཤར་ལ་བརྩི་དགོས་ཡིན་ཙང་གཤིན་རྗེ་གཤེད་སྔོན་པོ་རྣམ་སྣང་གི་དབུ་རྒྱན་ཅན་མ་ཅོད་པན་ཅན་མ་རེད་པས། ལ་རེད། ཅོད་པན་ཅན་ལ་རེད། རྣམ་སྣང་རེད་པ། ལ་རེད། རེད་པས། ལ་རེད། རྣམ་སྣང་རེད། འོ་ཡ། གཤིན་རྗེ་གཤེད་རྣམ་སྣང་གི་ཕལ་ཆེ་བ་མི་བསྐྱོད་པའི་ཅོད་པན་རེད། ཅོད་པན་ཅོད་པན་ཟེར་དུས་དབུ་རྒྱན་རེད། དབུ་ལ་བའི་རིགས་བདག་རིགས་ཀྱི་བདག་པོ་རང་ཆས་སུ་ཡོད་པ་བྱས་ནས་ད་མདུན་ལ་ཡོད་པའི་ཁྲོ་བོ་10་གི་ནང་གི་གཤིན་རྗེ་གཤེད་དེ་ག་འདྲའི་དང་གང་ག་ལོ་ཁྲ་རོག་དེ་ག་གྲུབ་ཚར་དུས་ད་ཕར་ཕྱི་ལོགས་ལ་བསྐྱལ་རན་པ་རེད། བསྐྱལ་རན་པ་ཡིན་ཙང་རེ་རེ་རེ་བཟོ་ལྟ་དེ་ལྟ་གི་ལྟ་གི་ཕར་བསྐྱལ་གི་རེད། གཤིན་རྗེ་གཤེད་སྔོན་པོ་མི་བསྐྱོད་པ་རྣམ་སྣང་གི་ཅོད་པན་ཅན་ཟེར་ལབ་ཡ། རིགས་བདག་རྣམ་སྣང་དེ་རྣམ་སྣང་སྐུ་མདོག་དཀར་པོ་འཁོར་ལོ་དང་དྲིལ་བུ་འཛིན་པ་རེད། ཡུམ་ཡོད་པ་བྱས་ནས་ཆོག་མེད་པ་བྱས་ནས་ཆོག་ཡུམ་ཡོད་པ་བྱས་ནས་ཡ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 ོད་རེད་ད། རྣམ་སྣང་དཀར་པོ། ཞི་བ། འཁོར་ལོ་དང་དྲིལ་བུ་འཛིན་པ་ཡུམ་སྤྱན་མ་དཀར་མོ་གྲི་གུག་དང་ཐོད་པ་འཛིན་པ་ལ་ཆོས་སྡེ་པ་ཆུང་ཆུང་གཅིག་དེ་དབུ་ཡི་དབུ་གཙུག་གི་རྒྱན་ཆའི་ནང་ལོགས་གཙུག་ཏོར་ནང་ལོགས་ལ་ཡོད་པ་རེད་བྱས། ད་འགྲིག་སོང་ཨ། ད། སྔོ་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གིས་བྱས། ཞལ་གསུམ་ཕྱག་དྲུག་གིས། གཤིན་རྗེ་གཤེད་ཁོ་རང་སྔོན་པོ་ཡིན་ཙང་སྔོན་པོ་དཀར་པོ་དམར་པོ་ཡང་། ཕྱག་དང་པོ་གཉིས་ལ་ཕྱག་མཚན་མེད་པ་བྱས། And the first two hands do not hold any instruments. དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་མཆོད་ཅིང་། The first two hands embracing the consort. ལྷག་མ་གཡས་གཉིས་རིན་པོ་ཆེ་དང་འཁོར་ལོ། རིན་པོ་ཆེ་དང་རྡོ་རྗེ་ཐོ་བ། རིན་པོ་ཆེ་དང་རྡོ་རྗེ་ཐོ་བ། ཐོ་བ་རྡོ་རེད། ངས་འཁོར་ལོ་ཟེར་ཏེ་ངས་རི་དྭགས་དང་ནང་དེ་ཟེར་དེ་འདྲ་ཟེར། རིན་པོ་ཆེ་དང་རྡོ་རྗེ་ཐོ་བ། གཡོན་གཉིས། པདྨ་དང་རལ་གྲི་འཛིན་པ། པདྨ་དང་རལ་གྲི་རེད་པ། རེད་པ། བྱས་ཙང་རྡོ་རྗེ་ཐོ་བ་རང་རྟགས་ཀྱི་ཕྱག་མཚན་རེད། ཁོ་གཤིན་རྗེ་གཤེད་ཀྱི་ཐོ་བ་འཁྱེར་དུས་རེད། ལྷག་མ་གཡས་གཉིས་རིན་པོ་ཆེ་ནོར་བུ་རེད་པ། རིན་པོ་ཆེ། ནོར་བུ་རིན་པོ་ཆེ་དང་ཐོ་བ་བྱས། ཐོ་བ་དང་སྔོན་པོ་བྱས། གཡོན་གཉིས་པདྨ་དང་རལ་གྲི་བྱས། ད་ཁྱོད་ཚོ་དཔེ་ཆ་ཡོད་ན་དཔེ་ཆ་ནང་ལྟ་ཞུ་ར་འཕྲོད་ཡོང་གི་རེད། མ་འཕྲོད་ན་ཁ་ཤོ་ལ་ཁ་ཐུག་ཡང་ལབ་ཞུ། འཛིན་པ་ཟེར་སེར་པོ་གཅིག་བསམ་བློ་གཏོང་། ཧཱུྃ་པདྨ་ལས་སྤྲུལ་འོད་བྱས་པ་རེད། ཧཱུྃ་ཟེར་དུས་ཨ་ནི་རྣམ་སྣང་དེ་ལ་རང་གི་འོད་ཟེར་ཐུག་ཕོག་ནས་གཤིན་རྗེ་གཤེད་དེ། གཤིན་རྗེ་གཤེད་དེ་ཡུམ་གྱི་པདྨ་ནས་ཚུར་ཕྱི་ལོགས་བཏོན། ཕར་ཤར་རྩེ་གི་སྟེང་གི་གདན་འདི་སྒང་ལ་བཀོད་གཏོང་གི་རེད། གཙོ་བོ་ཡབ་ཡུམ་གཉིས་ཀྱི་སྦུག་དེ་བཞུགས་བསྡད་ཡོད་རེད། ད་གཙོ་བོ་ཡབ་ཡུམ་གཉིས་ཀྱི་སྦུག་ལ་བཞུགས་རྣམ་སྣང་གཙོ་བོ་གི་ཡུམ་གྱི་ཐུགས་པདྨ་ནས་བཅད་ནས་ཚུར་བཏོན་ཚར་དུས་འདིར་འགྲོ་དགོས་རེད། ད་འདི་བ་སྒོ་ནས་ཡོད་མ་རེད། ཨི་ཁུང་ནས་ཡོད་མ་རེད། ག་འདྲ་འགྲོ་དགོས་ཀྱི་ནས་བསམ། ཁོ་ལས་ལྟེ་བ་ལ་འགན་སྲུང་ནི་ཡོད་མ་རེད། ཐོག་མ་བརྒྱབ་པ་ཅིག་ཐོགས་པ་མེད་པར་འགྲོ་དགོས་རེད། ཁ་ཐུག་དེ་ཕར་གཅིག་གཅིག་ལ་ནམ་མཁའ་ལ་འགྲོ་བ་ནང་བཞིན། འདི་ནས་ཕར་འགྲོ་ནས་འདི་ཁ་ཚུར་ལོག་ནས་བཞུགས་དགོས་རེད། ཤར་རྩེ་གི་སྟེང་གི་གདན་ལ་གཡོན་བརྐྱང་གིས་འཁོད། གཡོན་བརྐྱང་གི་སྟབས་ཀྱིས་འཁོད། གཡོན་བརྐྱང་གིས་འཁོད་གཅིག་པ་རེད། པས་གཡོན་བརྐྱང་གཡས་བསྐུམ་བྱས་ནས་ཁ་ཚུར་ལོག་ནས་བཞུགས་དགོས་རེད། པ་ར་ཙི་ཅིག་ཁྲོ་བོ་ཆེན་པོ་དགོས་རེད། ད་ཁྲོ་བོ་ཚོ་གི་སྐུ་མདོག་མ་འདྲ་ཙི་ཕྱག་མཚན་མ་འདྲ་ཙི་རེད་མ་གཏོགས། ཕར་བཀོད་ལུགས་དང་བཞུགས་ལུགས་གང་ག་ཁ་ཚུར་ལོག་བྱས་ནང་ལོག་ལོག་དགོས་གཅིག་པ་རེད། ད་ཡང་། ཡུམ་གྱི་པདྨའི་ནང་གི་ཤར་གྱི་ཁྲོ་བོ་དེ་ཕར་ཕྱི་ལོགས་ཕེབས་ཚར་རེད། ད་ཡང་ལྷོ་ཡི་བཀའ་དེ་ཐུབ་ཀྱི་རེད། གཞན་གྱིས་མི་ཐུབ་པ། སྐུ་མདོག་དཀར་པོ། That is the color is white. མི་བསྐྱོད་པའི་དབུ་རྒྱན་ཅན། crowned by Buddha Akshobhya. ད་ཕལ་ཆེ་བ་མི་བསྐྱོད་པའི་དབུ་རྒྱན་ཅན་རེད། རྟ་མགྲིན་འོད་དཔག་མེད་ཀྱི་དབུ་རྒྱན་ཅན་རེད། His Holiness said most of these wrathful deities are crowned by Buddha Akshobhya. ད་ཡང་ཞལ་གསུམ་ཕྱག་དྲུག་བྱས་ཕྱག་དང་པོ་གཉིས་གཅིག་པ་རེད། ཡུམ་ལ་འཁྱུད་སྟངས་གཅིག་པ་རེད། ཕྱག་ལྷག་མ་གཉིས་པོ་དེ་ལ་གཞན་གྱིས་མི་ཐུབ་པ་གཉིས། ལྷག་མ་གཡས་གཉིས་རིན་པོ་ཆེ་དང་དབྱུག་པ། གཡོན་གཉིས་པདྨ་དང་རལ་གྲི། དབྱུག་པ་ཟེར་དུས་རྒྱབ་ཁ་ཞིག་བིས་ཅིག་ཁྱེར་ནས་འགྲིག་གི་རེད་ཡ། ཞིང་དབྱུག་མཐུ་དབྱུག་མ་རེད་འདི། ཤིང་གི་དབྱུག་པ་རེད། ཤིང་གི་བཟོ་བཞག་པ་ཅིག No, it is a kind of club made of wood. ད་ནི་ཕྱག་མཚན་དུས་སུ་བསམ་བློ་གཏོང་། ཧཱུྃ་ཟེར་དུས་ཡང་ཁོ་སྟོན་ཁོ་ནས་ལྷོ་ཡི་རྩིས། ཡུམ་གྱི་གཡས་ངོས་དེ་ཡོད་རེད། དེ་ནས་ཚུར་བཏོན་ན་རང་གི་གཡས་ངོས་ཀྱི་ལྷོ་ཡི་རྩིས་སྒང་ལ་བཀོད་དགོས་རེད། And as soon as རྩིས་སྒང་ལ་བཀོད་དགོས་རེད། ད་ཡུམ་གྱི་སྒལ་ཚིགས་ངོས་ཀྱི་ཕྱི་ལོགས་རྒྱབ་ངོས་དུ་ནང་རེད་བ། རྟ་མགྲིན་དམར་པོ་འོད་དཔག་མེད་ཀྱི་ཅོད་པན་ཅན་ཟེར་བྱས། སྐུ་མདོག་དམར་པོ་རེད། On the western spine. གཞན་གཅིག་པ་རེད། It's red color. ཅོད་པན་དེ་འོད་དཔག་མེད་རེད། And crowned by Buddha Amitabha. འོད་དཔག་མེད་སྐུ་མདོག་དམར་པོ། པདྨ་དང་དྲིལ་བུ་འཛིན་པ་ཡུམ་གོས་དཀར་མོ་མ། པདྨ་དང་དྲིལ་བུ་འཛིན་པ་ཡུམ་གོས་དཀར་མོ་དམར་མོ་གྲི་གུག་དང་ཐོད་པ་ཡུམ་གང་ག་གྲི་གུག་ཐོད་པ་རེད། པདྨ་དང་དྲིལ་བུ་འཛིན་པ་ཆུང་ཆུང་ཅིག་ཡང་དབུ་ལ་དབུ་གཙུག་གི་དཀྱིལ་དེ་ཅོད་པན་ཡོད་པ་ཞིག་ད་ཞལ་གསུམ་ཕྱག་དང་པོ་གཉིས་རང་འདྲའི་ཡུམ་ལ་འཁྱུད། ལྷག་མ་གཡས་གཉིས་པདྨ་རིན་པོ་ཆེ་དང་པདྨ། གཡོན་གཉིས། ག་རེ་འཁོར་ལོ་དང་རལ་གྲི། འཁོར་ལོ་དང་རལ་གྲི། འཁོར་ལོ་དང་རལ་གྲི་རེད་པ། འཁོར་ལོ་དང་རལ་གྲི། And the left two hands holding the wheel and the sword. ད་ཡང་ཧཱུྃ་ཟེར་བ་ད་ག་ལམ་སང་སྟོན་ཁོ་ནས། ཁོ་རང་གི་རྒྱབ་ལོགས་ཀྱི་ཕ་གི་ནང་གི་རྩིས་ཀྱི་གདན་འདི་ཐུགས་ལ་བཀོད། ད་བདུད་རྩི་འཁྱིལ་པ། བདུད་རྩི་འཁྱིལ་པ་སྔོན་པོ། Next one is དཔེར་ན་བདུད་རྩི་འཁྱིལ་པ་དེ་ལ་གསང་འདུས་ཀྱི་སྐབས་སུ་བགེགས་མཐར་བྱེད་ཅིག་རེད། བདུད་རྩི་འཁྱིལ་པ་ཅིག་གཉིས་པ་གཅིག་པ་རེད། གྲོགས་གཅིག་རེད། རེད་དེ་ཡིན་ནའི་བདུད་རྩི་འཁྱིལ་པ་བྱེད་དུས་སྐུ་མདོག་སྔོན་པོ་བྱེད་དགོས་རེད། བགེགས་མཐར་བྱེད་བྱེད་དུས་ནག་པོ་བྱེད་དགོས་རེད། དེ་གི་ཁྱད་ཆོས་རེད། གཞན་གཅིག་པ་རེད། རེད་དེ་ཡིན་ནའི་ད་རིང་བདུད་རྩི་འཁྱིལ་པ་ཕྱག་མཚན་འདྲ་གི་མ་རེད། བདུད་རྩི་འཁྱིལ་པ་སྔོན་པོ། ད་རྟ་མགྲིན་དང་གཤིན་རྗེ་གཤེད་གཉིས་མ་གཏོགས་པ་ཁྲོ་བོ་གང་ག་ལོ་པའི་དབུ་རྒྱན་མི་བསྐྱོད་པའི་དབུ་རྒྱན་ཤ་སྟག་རེད། མི་བསྐྱོད་པའི་དབུ་རྒྱན་ཅན། མི་བསྐྱོད་པའི་ཅོད་པན་ཅན། And crowned by Buddha Amitabha, Buddha Akshobhya. སྔོ་དཀར་དམར་བའི་ཞལ་གསུམ། ལྷག་མ་གཡས་གཉིས་དང་པོ་གཉིས་རང་འདྲའི་ཡུམ་ལ་འཁྱུད། And the first two hands embracing the consort. ལྷག་མ་གཡས་གཉིས་ནོར་བུ་དང་། རིན་པོ་ཆེ་དང་རྡོ་རྗེ། རྡོ་རྗེ་བཅས། གཡོན་གཉིས། པདྨ་དང་རལ་པདྨ་དང་རལ་གྲི་གཅིག་པ་བཅས། ད་ཡུམ་གྱི་སྔོན་གཡོན་ངོས་དེ་ཡོད་རེད་པ། ཡང་ཧཱུྃ་བྱས་ཏེ་ཡུམ་གྱི། ད་ཡུམ་གྱི་ཕྱི་ལོགས་སྤྲུལ་ལུགས་དེ་ཡུམ་གྱི་མངལ་ནང་ལ་མར་བཏོན་ནས་ཆོག་གི་ཡོད་རེད་དེ། མངལ་ཁ་ཐུག་དེ་བས་ཐོགས་པ་མེད་པ་ཚུར་བཏོན་ནས་འགྲིག་གི་ཡོད་རེད། ཡང་འགའ་ཤས་ཀྱི་ལུགས་ལ་ཡུམ་གྱི་མངལ་ནས་མར་བཏོན་ཡབ་ཀྱི་རྡོ་རྗེ་ནས་དྲངས་ཐུགས་ཀ་ནས་ཕར་སྤྲུལ་དགོས་ཟེར་མཁན་ཡོད་རེད། ད་དེ་འདྲའི་དགོས་མདོག་ཁ་པོ་མ་རེད། དཀྱིལ་འཁོར་རྒྱས་ཤོས་ཀྱི་ལྷ་ལ་མ་གཏོགས་འདི་ལ་དེ་འདྲ་མེད་འགྲོ་བསམ་གྱི་འདུག་ད་ཡུམ་གྱི་པདྨོ་འདིར་རང་གི་བྱང་གི་ངོས་ཀྱི་བྱང་རྩིས་ཀྱི་གདན་བྱང་རྩིས་ཀྱི་གདན་ལ་རང་གི་བྱང་དེ་གཡོན་ངོས་རེད། བྱང་རྩིས་ཀྱི་གདན་གྱི་སྟེང་ལ་བཀོད་དེ་བཀོད། ད་མི་གཡོ་མི་གཡོ་མ་རེད། འདོད་པའི་རྒྱལ་པོ་སྔོན་པོ། འདོད་རྒྱལ་སྔོན་པོ། དབུ་རྒྱན་གཅིག་པ་ཅིག་མི་བསྐྱོད་པའི་དབུ་རྒྱན་བཅས། Now crowned by Buddha Akshobhya. སྔོ་དཀར་དམར་བའི་ཞལ་གསུམ་བཅས་གཅིག་པ་བཅས། And also three faces, the central one is dark blue, and the right one is white, and the left one is red. And first two hands embracing consort. ལྷག་མ་གཡས་གཉིས་རིན་པོ་ཆེ་དང་ལྕགས་ཀྱུ། And the two right hands holding the jewel and the hook. གཡོན་གཉིས། པདྨ་དང་རལ་གྲི། ལྕགས་ཀྱུ་གཡས་ལ་ཡོང་དགོས་ཡ་དེ། འདོད་རྒྱལ་གྱི་ཕྱག་མཚན་དེ་རེད། འོ་རེད། ད་དེ་བཤད་དགོས་མི་འདུག་ཁོ་རང་གི་ཐུན་མོང་མིན་ཕྱག་མཚན་རེད། གཞན་པ་གཅིག་པ་རེད། And the left two hands holding the lotus and the sword. ད་ཧཱུྃ་པདྨ་ལས་སྤྲུལ། མེ་མཚམས་ཀྱི་རྩིས་ཀྱི་སྟེང་དུ་ཤར་ལྷོ་ལ་བཀོད་དགོས། ཤར་ལྷོ། And ཤར་ལྷོའི་རྩིས་ཀྱི་ཐོག་ལ་བཀོད་དགོས་རེད། ད་དབྱུག་སྔོན་ཅན། སྔོན་པོ་མི་བསྐྱོད་པའི་དབུ་རྒྱན་ཅན། སྔོ་དཀར་དམར་བཅས། དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད། The first two hands embracing the consort. ལྷག་མ་གཡས་གཉིས་རིན་པོ་ཆེ་དང་དབྱུག་པ། And the right two arms holding the jewel and the club. གཡོན་གཉིས་པདྨ་དང་རལ་གྲི། The left two hands holding the lotus and the sword. འོ་ད་འདི་རེད། བདེན་བྲལ་གྱི་ཚིག་བདེན་བྲལ་ཟེར་ལྷོ་ནུབ་རེད། ད་ཚངས་བཞི་འདུག་ཅེས་དེ་ཧ་གོ་གི་རེད་བ། བདེན་བྲལ་གྱི་ཚིག་ལ་གོ། སྟོབས་པོ་ཆེ་སྔོན་པོ། Next one is the great powerful one, no? Powerful Yamantaka. ཧཱུྃ་དཀར་དམར་ཞལ་གསུམ་ད་ལས་སླ་པོ་རེད། སྔོན་པོ་ཡིན་ཕྱིན་ཆད་གཅིག་པ་རེད། འདི་ཁྲོ་ཆུ་སྐུ་མདོག་ལས་སླ་པོ་ཡོད། མི་བསྐྱོད་པའི་དབུ་རྒྱན་གཅིག་པ་རེད། Now, crowned by Buddha Akshobhya. དང་པོ་གཉིས་རང་འདྲའི་ཡུམ་ལ་འཁྱུད། The first two hands embracing the consort. ལྷག་མ་གཡས་གཉིས་རིན་པོ་ཆེ་དང་རྩེ་གསུམ། And the right two hands holding the jewel པདྨ་དང་རལ་གྲི། and the trident. ཨོ་ཡ། ད་རླུང་ཚངས་ཀྱི་ཚིག་གི་སྟེང་ལ་བཀོད། ད་མི་གཡོ་བ་སྔོན་པོ། And next one is the immovable Yamantaka. མི་བསྐྱོད་པའི་དབུ་རྒྱན་གཅིག་པ་བྱས། And crowned by Buddha ཧཱུྃ་དཀར་དམར་བའི་ཞལ་གསུམ་ཕྱག་དྲུག། The central face is ཧཱུྃ་དཀར་དམར་བྱས། And the right one is white and the left one is red. དང་པོ་གཉིས་རང་འདྲའི་ཡུམ་ལ་འཁྱུད། The first two hands holding, ལྷག་མ་གཡས་གཉིས་རིན་པོ་ཆེ་དང་རལ་གྲི། And the right two hands holding the jewel and the sword. གཡོན་གཉིས་པདྨ་དང་རྡོ་རྗེ་འཛིན་པ། ད་རལ་གྲི་འདི་སླེབས་འོང་ས་དུས་རྡོ་རྗེ་ཉར་ན་མ་གཏོགས་ཉར་ཡ་ཡོད་མ་རེད། And the left two hands holding the lotus and the vajra. ད་ཕྱོགས་མཚམས་བརྒྱད་ཀྱི་ཁྲོ་བོ་བརྒྱད་དེ་འདྲའི་སོང་བ་རྩིབས་བརྒྱད་ཀྱི་སྟེང་ལ་བཀོད་ཚར་རེད། རྩིབས་བརྒྱད་ཀྱི་ཤར་རྩིབས་ཀྱི་སྟེང་གི་གདན་ལ་ཡིན་ན་ནུབ་རྩིབས་ཀྱི་སྟེང་གི་གདན་ལ་རྩིབས་ཀྱི་སྟེང་རྩིབས་ཀྱི་ཐུགས་ཀ་ལ་མར་མ་ཐུག་ཙམ་ཅིག་གི་གདན་དེ་སྒང་ལ་བཀོད་དགོས་རེད། གཙུག་ཏོར་འཁོར་ལོས་སྒྱུར་བ་ལྗང་སེར། མི་བསྐྱོད་པའི་དབུ་རྒྱན། Crowned by Buddha Akshobhya. ལྗང་སེར་དཀར་དང་དམར་བའི་ཞལ་གསུམ་ཟེར་ཡ་དེ་བལྟས་ཚེ། ཡི་གེ་མ་དག་པ་ཡིན་ཟེར་གྱི་ཡོད་རེད། ལྗང་སེར་མཐིང་ག་དཀར་བའི་ཞལ་གསུམ་ཟེར་གྱི་ཡོད་རེད། This one said, དེ་ནི་དཀར་དང་དམར་ཡོད་ཀྱི་ཨ་འདུག་ལ་འདུག་དཀར་དང་དམར་ཡོད་ཟེར་འདུག་ད་ང་དེ་ལ་ལོ་རྒྱུས་མང་པོ་བཤད་རྒྱུ་ཡོད་ཡང་། ལྗང་སེར་མཐིང་ག་དཀར་བའི་ཟེར་དགོས་ཡ་དེ་ག་རེ་རེད་ཟེར་ན། འདི་ལྗང་སེར་བྱས། མཐིང་ག་བྱས་སྔོན་པོ། འདི་དཀར་པོ་རེད། ལྗང་སེར་མཐིང་ག་དཀར་བའི་ཞལ་གསུམ་བྱས། ཕི་ན་ཡོད་ཡ་ཅན་ལྗང་སེར་དཀར་དང་དམར་བའི་ཟེར་བྱས། འདི་ལྗང་སེར་གཞི་བཞག་བྱས་ར་སྐུ་གཟུགས་ལྗང་སེར་རེད། དཀར་དང་དམར་བྱས་རེད། དེ་ཏོག་ཙམ་མ་དག་པ་ཡིན་ཟེར་བ་རེད། མཐིང་ག་དཀར་བའི་ཞལ་གསུམ། Instead of white, instead of white. དེ་མ་དག་པ་ཡིན་གྱི་མ་རེད། རྗེ་རིན་པོ་ཆེའི་སྒྲུབ་ཐབས་ཟ་མ་ཏོག་ནང་འདུག་ང་ཚོ་འདོན་གྱི་ཡོད་ཟེར་མདོག་ཁ་པོ་རེད་དེ། སྒྲུབ་ཐབས་ཟ་མ་ཏོག་པར་བརྐོ་མཁན་གྱིས་ག་རེ་བྱས་ཡོད་ཆེ་ཞིང་། རྗེ་རིན་པོ་ཆེའི་དགོངས་པ་དེ་ལ། ཁ་ཐུག་མ་སོང་ནས་བང་བསྒྲིགས་བཞག་ཡོད་ཡིན་ཙང་གཅིག་བྱས་ན་གསུང་བཤད་ཤོར་བ་ཡིན་འགྲོ། གཅིག་བྱས་ན་པར་བརྐོས་པ་གིས་དཀར་མཐིང་དམར་བའི་ཞལ་གསུམ་དཀར་མཐིང་དམར་བའི་ཞལ་གསུམ་ཤ་སྟག་ལབ་བསྡད་ཙང་། ལྗང་སེར་དཀར་དང་དམར་བའི་ཟེར་བཞག་ཡིན་འགྲོ། སྤྱོད་པ་མཛད་ནས་བཟོ་བཞག་ཡོད་ན་ཏན་ཏན་རེད། རྗེ་རིན་པོ་ཆེས་སྤྱོད་པ་མཛད་སྦྱིན་སྲེག་དངོས་གྲུབ་རྒྱ་མཚོ་ནང་ལ་རྩ་ཞལ་ལྗང་གུ་དང་སེར་པོ་ཡིན་ན། གཡས་ཞལ་སྔོན་པོ་ཡོང་དགོས་གསུངས་བཞག་ཡོད་རེད་ད། རྩ་ཞལ་ག་ཡིན་ན། རྩ་ཞལ་ལྗང་གུ་དང་སེར་པོ་ཡིན་ན། གཡས་ཞལ་སྔོན་པོ་ཡིན་དགོས། ད་ང་ལ་དེ་ལུང་དེ་ཚོ་བཤུས་ནས་འཛིན་ཚར་བྲིས་བཞག་ཡོད་དེ་བོད་ལ་ལས་པར་ད་ཡོད་མ་རེད། རྒྱ་མི་ཁོས་ཟས་ཚར་ད། ད་དེ་ག་ནང་བཞིན་མཁས་གྲུབ་རིན་པོ་ཆེ་གིས་གཙོས་དེ་ནང་ལ་ཡ་དེ་ཁ་ཐུག་དེ་ལྗང་སེར་མཐིང་ག་ཡིན་གསུངས་ནས། རྩ་ཞལ་ལྗང་སེར་བྱས་མཐིང་ག་དཀར་བའི་ཞལ་གསུམ་ཡིན་གསུངས་ནས། ཅིག་གསུངས་ཡོད་རེད། རྗེ་ཡབ་སྲས་གཉིས་མཐུན་དུ་ཡོད་ད། གསེར་སྐུ་མདོག་ཅང་དེ་ག་རེད་གསུང་གི་ཡོད་རེད་ཟེར་དེ་ང་མཇལ་མ་མྱོང་རེད། ཆོས་འབྲེལ་ཞུ་མ་མྱོང་། ང་ཆུང་ཆུང་སྐབས་གྲྭ་ས་ཡོང་དུས་བཞུགས་དུ་བཞུགས་འདུག་དེ་གཙང་ལ་ཕེབས་སོང་དེ་དགོངས་པ་རྫོགས་སོང་བ་རེད། མཇལ་རྒྱུ་མ་བྱུང་བ་རེད། གསེར་སྐུ་མདོག་ཅང་མ་ཁོ་གོང་མ། ད་སྒྲུབ་ཐབས་ཟ་མ་ཏོག་ནང་ཡོད་པ་ནང་བཞིན་གྱི་དཔེ་ཆ་འདི་ནང་ལ་ཡོད་རེད། བཀྲ་ཤིས་ལྷུན་པོའི་འདོད་འཇོའི་ནང་ལ་ཡོད་རེད། རྒྱུད་སྡེ་དཔེ་ཆ་སྒྲ་དབྱངས་གླིང་གི་ནང་ལ་ཡོད་རེད། སྒྲ་དབྱངས་གླིང་དེ་རྒྱུད་སྡེ་དཔེ་ཆ་དང་མ་རེད། སྒྲ་དབྱངས་གླིང་ཟེར་ཡ་གནས་ཆུང་རེད་བ། གནས་ཆུང་དགོན་པའི་རེད། དེ་རྒྱུད་སྟོད་དུ་གཅིག་པ་རེད། ཡོངས་འཛིན་གླིང་རིན་པོ་ཆེ་ཁྲི་རིན་པོ་ཆེ་གི་སྐུ་གོང་མ་གླིང་རིན་པོ་ཆེ་གི་གསུང་། ཐེངས་སྐད་18་ནང་ལ་དེ་ནང་དུ་ཡོད། ལྗང་སེར་མཐིང་ག་དཀར་བའི་རེད་གསུངས་གསལ་པོ་གསུངས་ཡོད་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ད་ག་ཡིན་གསུང་གི་ཡོད་རེད། And His Holiness སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་also confirmed that. ང་རང་ཚོས་ད་ག་འདོན་གི་ཡོད་རེད། So we also are doing the same. དགའ་ལྡན་ཤར་རྩེ་གྲྭ་ཚང་གིས་ད་ག་འདོན་གི་ཡོད་རེད། རྒྱུད་སྟོད་གྲྭ་ཚང་གིས་ད་ག་འདོན་གི་ཡོད་རེད། ད་རྒྱུད་སྨད་ཀྱི་ལྗང་སེར་དཀར་དང་དམར་བའི་ཟེར་འདོན་གི་རེད། ཡང་ཁ་ཁ་རེད། གཅིག་པོ་དེ་རེད། རྒྱུད་སྨད། བྱང་རྩེ་གྲྭ་ཚང་དང་རྒྱུད་སྨད་གཉིས་གཅིག་པ་རེད། ཟེར་ནི་ག་རེ་གཅིག་ཡོད་མི་ཤེས། སྐུ་ཞབས་ཤེས་ཀྱི་རེད། ངས་ཤེས་མ་རེད། And how it's being done in the Sera Monastery, His Holiness doesn't know about it. ཨ་ཙི་སེ་འབྲས་ཚོགས་ལ་རྗེ་རྗེ་ང་ཅན་གསུང་བྱོན་རུ་ཁེ་ཁང་པ་ལ་མ་གཏོགས་མེད་ཙང་གེ་སོང་ཨེ་དེ་འདྲ་ཡོད་མ་རེད། དེ་འདྲས་སོང་ཙང་ད་འདི་ལ་ལོ་རྗེས་ཕ་རི་སྐུ་གོང་མ་དེ། དགའ་ལྡན་གསུང་ཆོས་བཀའ་ཆོས་ཀྱི་ནང་ནས་བྱང་སེམས་མཐིང་ག་བྱང་སེམས་དཀར་དང་དམར་བའི་ཡིན་ཟེར་བའི་བྱང་སེམས་དཀར་དེ་ག་ཡིན་ཟེར་ནས་ཡིན་ཡག་དེ་བླ་མ་རྡོ་རྗེ་འཆང་གིས་གསུངས་སོང་ཟེར་བྱས་ནས་དེ་ལབ་ནས་ང་ཚོ་ཤ་ཚ་ཁ་ཤས་ཀྱིས་དེ་འདྲ་ལབ་ཤག་དེ་ངས་རྩད་གཅོད་བྱས་ནས་ག་འདྲས་རེད་ཞུ་བ་ཡིན་པས། ད་དེ་བརྗོད་མི་དགོས། བླ་མ་རྡོ་རྗེ་འཆང་གི་གསུང་བཤད་གསུང་ཆོས་གནང་ས་ལ་ཡོངས་འཛིན་གླིང་རིན་པོ་ཆེ་གསུང་ཆོས་ཞུ་ས་ཕེབས་ཡོད་རེད། བྱས་ན་ཡང་བླ་མ་རིན་པོ་ཆེ་གིས་ཐེངས་འགའི་18ནང་ལ་དེ་འདྲ་གསུངས་འདུག་ག་འདུག་བ་དེ་ད་དེ་རྗེ་རིན་པོ་ཆེ་གསུང་ལ་མ་དག་པ་ད་ཡོད་མདོག་ཁ་པོ་མ་རེད། འགྲིག་གི་རེད་པ་གསུངས་ནས་ཨ་ནི་ཡོངས་འཛིན་རིན་པོ་ཆེ་ལ་གཟིགས་ནས་སྐུ་རྩེད་གནང་བ་འདྲ་འདུག་བ། ད་མ་རེད་ད་ཨ་དེ་དེ་ཡིན་ནོ་རེད་ཟེར་དེ་གསུང་རྒྱུ་མ་བྱུང་བ་བྱས་དེ་ག་འགྱངས་སོང་བ་རེད། བྱས་ན་དེ་རེད་ཙང་ཨ་ནི་འདོད་ཐུག་ཁེལ་སོང་ཙང་ཕ་ར་སྤྲུལ་སྐུ་གི་དགའ་ལྡན་ལ་ཡོང་དུས་དེ་གསལ་པོ་ཞེ་དྲག་གསལ་བསྒྲགས་བྱས། ང་མཇུག་མ་ཚུར་འཁོར་ཡོང་དུས་རྗེ་ཁང་ཚོ་སྐུ་གོང་མ་དེ་གས་དེ་ཟེར་གི་དེ་བྱས་ངས་ཚོགས་ཐང་གཏོང་བ་ཡིན། རྗེ་ཁང་ཚོ་གདོང་རོགས་གདོང་རོགས་བྱས་ངས་དགེ་ཕྲུག་རེད་བ། ད་ཨ་ལི་དེ་ག་རེ་བྱས་ནས་བྱས་འདུག་སེ་ཡར་ཞུ། འདི་ད་ལྟ་བཤད་མོ། ཨ་དེ་བྱང་སེམས་མཐིང་ག་དཀར་ཟེར་གི་ནས་དཀར་དང་དམར་ཟེར་གི་ནས་ག་རེ་བྱས་ཁྱེད་རང་ཚོ་འདི་པ་བྱེད་རོགས་བྱེད་ད་དེ་རེད་ད། His Holiness said it's your choice that whatever tradition that you would like to follow. It's up to you. ད་དེ་ཧཱུྃ་པདྨ་ལས་སྤྲོས་ཟེར་ཡང་ཡུམ་གྱི་པདྨ་ནས་ཕྱི་ལོགས་ལ་སྤྲོས་ནས་སྟེང་གི། གཙོ་བོའི་སྟེང་གི་ཅུང་ཟད་ཙམ་ཞིག་མདུན་གྱི་གདན་ལ་གཡོན་བརྐྱང་བས་འཁོད་ཟེར། ད་སྟེང་གི་རྩིག་ནང་ལོགས་དེ་རེད། དཀྱིལ་དེ་གནོད་མཛེས་རྒྱལ་པོ་བཞུགས་དུས་ཙང་རྩ་ཁ་ཁ་ཐུག་ཏུ་རྒྱག་གི་ཡོད་མ་རེད། གཅིག་མགོ་ལ་གཅིག་བཞུགས་ཀྱི་ཡོད་མ་རེད། ཕྱི་མདུན་རྩིག་ལ་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ན། ཤར་གྱི་གཙོ་བོ་དེ་ཞལ་ནུབ་ལ་གཟིགས་དགོས་རེད། ཞལ་ཚུར་གཟིགས་དགོས། བྱས་ཙང་ཞལ་ནུབ་ལ་གཟིགས་དགོས་དུས། གཙོ་བོ་ཞལ་ཤར་ལ་གཟིགས་ཙང་། མདུན་རྩིག་ནས་ཚུར་དུ་བཞུགས་དགོས་རེད། So, ཡ་ཙི་no. So, ཡ་ཙི་ཡ་རེད། ད་འདི་གཞལ་ཡས་ཁང་གོང་ཡོད་དུས་གཞལ་ཡས་ཁང་གི་ཏོག་གི་དུ་བ་ཐོག་མ་རྒྱག་ས་དེ་ཅི་ལ་རེད། ད་རྡོ་རྗེ་ས་འོག་མཐིང་ག་མི་བསྐྱོད་པའི་ཅོད་པན་ཅན། རྡོ་རྗེ་ས་འོག་ནི་གནོད་མཛེས་དང་གཅིག་པ་རེད་ད། རྡོ་རྗེ་ས་འོག་མཐིང་ག་སྐུ་མདོག་སྔོ་མི་བསྐྱོད་པའི་ཅོད་པན་ཅན། And the next one is the Vajra Potala. མཐིང་དཀར་དམར་བའི་ཞལ་གསུམ་ཕྱག་དྲུག་མཐིང་དཀར་དམར་བྱས་ཡ། དང་པོ་གཉིས་ཞལ་རང་འདྲའི་ཡུམ་ལ་འཁྱུད། The first two arms hold, embracing the consort. ལྷག་མ་གཡས་གཉིས་རིན་པོ་ཆེ་དང་རྡོ་རྗེ། And the right two hands holding the jewel and the vajra. གཡོན་གཉིས་པདྨ་དང་རལ་གྲི་ཡིན་གྱི་རེད་ཨ་མདོ། རེད། ཨོ་ཡ། And the left two hands holding the lotus and the sword. གནོད་མཛེས་ལ་གནོད་མཛེས་གཉིས་པ་བྱས་པ་རེད། འོ་ན་གནོད་མཛེས་འོག་གི་གནོད་མཛེས་པདྨ་དང་རལ་གྲི་བྱས། གཙོ་བོ་གནོད་མཛེས་ཀྱི་ལྕགས་ཀྱུ་འཁྱེར་དགོས་ལ་ག་རེ་རེད། ཞགས་པ་འཁྱེར་དགོས་ཡ་ག་རེ་རེད། ལྕགས་ཀྱུ་འཁྱེར། ཁོ་གི་ཁྲོ་བོ་བཅུ་བཀུག་མཁན་ཡིན་ཙང་ལྕགས་ཀྱུ་ཞགས་པ་བསྣམས་པ་རེད། The reason, no, no. The reason that why the Sumba Raja གཙོ་བོ་ཕུད་ནས་ག་ལེ་བཤད་ཆོག No, no. No. ད་ཧཱུྃ་པདྨ་ལས་སྤྲོས། གནོད་མཛེས་ཡུམ་གྱི་པདྨ་ལས་སྤྲོས་ནས་འོག་ལ་བཀུག་དགོས། གཙོ་བོའི་འོག་གི་ཅུང་ཟད་ཙམ་ཞིག་རྒྱབ་ཀྱི་གདན་ལ་གཡོན་བརྐྱང་གིས་འཁོད། གཙོ་བོའི་འོག་གི་རྒྱབ་ལོགས་ནས་ཞལ་ཚུར་གཟིགས་བཀུག་དགོས། ཤར་ལ་ལོག་དགོས་རེད། རྒྱབ་ལ་བཀུག་དགོས་རྒྱུ་མཚན་དེ་རེད། ཤར་ལ་བཀུག་དགོས་རེད། ཤར་ལ། ད་ཁྲོ་བོ་བཅུ་དེ་རྩིག་བཅུ་ནང་ལ་བཀུག་ཚར་རེད་བ། ད་རང་གནོད་མཛེས་གཅིག་ཏག་ཏག་བཞུགས་བསྡད་པ་རེད་བ། ཁྲོ་བོ་11འདུག་གོ། བྱས་ཙང་11པོ་ཐམས་ཅད་ཀྱང་ཟེར་ད། མངོན་རྟོགས་དེ་མཉམ་འདུས་རེད། ཐམས་ཅད་ཀྱང་མཆེ་བ་གཙིགས་ཤིང་། ད་རལ་གྲི་འཁོར་ལོ་དེ་བས་ཧ་ཅང་གི་རྒྱ་ཆེན་པོ་བྱས་ནས་བས་ཐག་རིང་པོ་བྱས། ཨ་ནི་ཁྲོ་བོ་ཚོ་ཞལ་ནང་གཟིགས་བྱས། འོག་གི་ཁྲོ་བོ་དེ་མ་ཟད་མ་བཏང་དུས། ཆོས་འབྱུང་བཅས་པའི་སྐོར་དུ་ཆོས་འབྱུང་གི་རྩིག་དེ་མར་མ་ཐུག་ས་བྱས། སྟེང་གི་ཁྲོ་བོ་དེ་གཞལ་ཡས་ཁང་གོང་ཡོང་དུས་གཞལ་ཡས་ཁང་གི་རྩིག་གི་ཏོག་གི་ཡར་མ་བསྙགས་ས་ཅིག་ལ་ཡར་བཅད། འོ་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་11པོ་ཐམས་ཅད་ཀྱང་མཆེ་བ་གཙིགས། ཡར་མཆེ་བ་མང་མཆེ་བ་བཞི་གཙིགས། ད་དཔེ་ཆའི་ནང་ལ་མར་ར་སྤྲོད་གཏོང་དགོས་ད་མ་གཏོགས་དཔེ་ཆ་བྲིས་བྱས་དཔེ་ཆ་མ་ལྟ་བ་མགོ་མ་འཁོར་ཙང་འགྲིག་མ་ད། His Holiness said, མཆེ་བ་གཙིགས་ཤིང་། You should always look in your own text. ཞལ་རེ་རེ་ཡང་དམར་ལ་ཟླུམ་པའི་སྤྱན་གསུམ་གསུམ་ལ་ལྡན་པ་རེད་པས། ལ་རེད། ངས་ཆུང་ཆ་རྒྱག་སོང་ཟེར་ཡ། ཞལ་རེ་རེ་ལ་ཡང་ཞལ་གསུམ་ཡོད་ཡིན་ཙང་སྤྱན་དགུ་ཡོད་རེད། Each face ཞལ་རེ་ལ་སྤྱན་གསུམ་གསུམ་བྱས་སྤྱན་དགུ། སྤྱན་གསུམ་པོ་དེ་དམར་པོ་ཟླུམ་པོ། བས་མེ་འབར་བསྡད་པའི་བཟོ་འདྲ་པོ་རྫིག་པོ་ཞེ་པོ། ད་ག་རེ་སོང་སྤྱན་གསུམ་གསུམ་ལྡན་པ། དབུ་སྐྲ་དང་སྨ་ར་དམར། ད་དབུ་སྐྲ་གང་ག་པའི་དབུ་སྐྲ་ཁམ་སེར་བྱས་ནས་ཡར་གྱེན་ལ་ཡར་འདུག་སེ་ཡར་ཟིང་བསྡད་མཁན། And the hair sort of, the དབུ་སྐྲ་ཁམ་སེར་བས་ཁམ་སེར་བ། ག་རེ་ཟེར་འདུག་དེ། དེ་ནང་ཚིག་ཅིག་མི་འདུག་ཨུ་ཏྲ་དང་སྨ་ར་དམར་སེར། ཨོ་དམར་སེར་ཟེར་འདུག་དམར་སེར་རེད་བ། ཨུ་ཏྲ་དམར་སེར། སྨ་ར་དམར་སེར། ལྗགས་དམར་སེར། འདི་ཁ་ཐུག་གི་སྨ་ར་དེ་དམར་སེར། སྨིན་མ་དེ་དམར་སེར། གང་ག་གཅིག་པ་རེད། ནང་། ཨུ་ཏྲ་དང་སྨ་ར་དམར་སེར་འབར་ཞིང་གྱེན་དུ་ཡར་འཁྱིལ་བ་བྱེད་དུས་ཙང་ན། མེ་གང་ག་ཡར་འབར་དེ་ངེས་རེད་བ། གྱེན་དུ་འཁྱིལ་བ། ཨ་ནི་འཁོར་ལོ་དག་སྣང་ཆ་རེད་པས། ལ་རེད། འཁོར་ལོ་དག་སྣང་ཆ་རུས་པའི་འཁོར་ལོ་རེད། སྤྱི་བོ་རུས་པའི་འཁོར་ལོའི་དབུ་རྒྱན་གྱི་ཐུགས་ཀ་ལྔ་དང་། རྣ་ཆ་ཨམ་ཅོག་ལ་བཏགས་ཡ་དེ་རུས་པའི་རྣ་ཆ་རེད། ལ་སོགས་པ་སོགས་ཁོངས་ནང་ལ་མགུལ་རྒྱན་དང་མཆོད་ཕྱིར་ཐོགས་དང་འོག་པག་དང་ཕྱག་གདུབ་ཞབས་གདུབ་གདུབ་བུ་དང་གང་ག་སོགས་ཁོངས་འདུས་སོང་བས་རུས་པའི་རྒྱན་དྲུག་གིས་བརྒྱན་བསྡད་པ་རེད། འཁོར་ལོ་དང་རྣ་ཆ་ལ་སོགས་པ། བརྒྱན་ཅིང་། རྒྱན་གྱི་སྣ་ཚོགས་པའི་སྦྲུལ་གྱིས་བརྒྱན་ཅིང་རེད་ད། ཕྱག་གདུབ་ཞབས་གདུབ་དེ་ཚོ་ལ་སྦྲུལ་རེ་རེ་ཡོད་རེད། རུས་པའི་རྒྱན་དང་མཉམ་དུ་ལ་སྦྲུལ་གྱིས་བརྒྱན་ནས། མཆོད་ཕྱིར་ཐོགས་ལ་སྦྲུལ་ཡོད་རེད། ཕྱག་གདུབ་ཞབས་གདུབ་ལ་སྦྲུལ་ཡོད། སྦྲུལ་གྱིས་བརྒྱན་ཅིང་། བདུད་དང་བགེགས་ཐམས་ཅད་རྩད་ནས་འབྱིན་པའི་སྟོབས་དང་ལྡན་པ། ཧ་ཅང་གི་སྟོབས་ཆེན་པོ། བདུད་དང་བགེགས་ག་འདྲ་ཅིག་ནས་པའི་ཚར་གཅོད་ཚུན་དུ་རྩ་མེད་གཏོང་ཐུབ་མཁན་གྱི་པའི་སྟོབས་ཅན། སྐུ་ལས་སྐྱེས་པའི། ཡེ་ཤེས་ཀྱི་ལམ། འོ་ཡ། སྐུ་ལས་སྐྱེས་པའི་ཡེ་ཤེས་ཀྱི་མེ་དཔུང་རབ་ཏུ་འབར། ད་སྐུའི་བ་སྤུ་བུ་ག་ཚང་མ་ནང་ལ་པའི་མེ་དཔུང་འབར་ནས་མེ་འབར་ནས་ཡེ་ཤེས་ཀྱི་མེ་དཔུང་རབ་ཏུ་འབར་ནས་པའི་ལྷ་གང་ག་ལ་མེ་རི་དྲིལ་བུ་དུ་འོང་དྲག་པོ་ཟེར་བ་དེ་སྐུའི་བ་སྤུ་བུ་ག་ཡིན་པ་མེ་གི་དཀྱིལ་ལ་བཞུགས་བསྡད་པའི་བཟོ་འདྲ་ཅིག་ཡོད་རེད། ཁོ་རང་ཚོ་མེ་དེ་དེ་ག་ཚོད་འཇམ་པོ་མེད་པ་ཞིག་མེ་ཡར་འབར་བསྡད་མཁན། མེ་དཔུང་ཕྱོགས་བཅུ་ལ་ཕར་འཕྲོ་བསྡད་མཁན། མེ་དཔུང་ཕྱོགས་བཅུར་འཕྲོ་བས་གདུག་པ་ཅན་ཐམས་ཅད་ཚར་གཅོད་པར་གྱུར་ཟེར་གྱི་ཨ་རེད། མ་རེད། ད་འོ་དེ་ཁྲོ་བོ་བཅུ་བཀོད་ཚར་དུས་འཁོར་ལོ་གཡས་སྐོར་འཁོར་དགོས་རེད། འཁོར་ལོ་གཡས་སྐོར་འཁོར་དགོས་རེད། ཁྲོ་བོ་འཁོར་རྒྱུ་ཡོད་མ་རེད། མ་རིག་བྱས་ཙང་མ་ཐུབ་ཙམ་ཅིག་གང་ལ་བཞུགས་ཡོད་རེད་བ། བྱས་ཙང་འཁོར་གི་མ་རེད། ཡི་གེ་བུ་ལས་ཕར་ཚུར་མ་ཐུབ་ཙམ་ཅིག་ཡོད་རེད། མི་གི་འོ་དེ་ད་ག་རེད། གཙོ་བོ་གང་ག་ལ་ཁ་ཁ་བཞུགས་གི་རེད། འཁོར་ལོ་ཁོ་རང་འདུག་འཁོར་བསྡད་གི་རེད། ད་སྲུང་འཁོར་ད་རིང་ད་ག་བཞག་གི་ཡིན་མི་འདྲ། སེམས་ཙམ་ཏག་ཏག་ལས་སོ། སྲུང་འཁོར་ཁྲོ་བོ་བཀོད་ཡ་དེ་ཚར་སོང་། ད་འདི་ལ་གནས་ལྔ་ཡོད་རེད། གནས་ལྔ་དེ་བཤད་དགོས་ཨ་ཡིན་མ་བཤད་དགོས་ཨ་ཡིན་མ་ཤེས་བསྡད་ཡོད། ཉམས་ལེན་བྱེད་མདོག་ཁ་པོ་མ་རེད་བསམ་གི་འདུག་བྱུང་ན་ནི། གནས་ལྔ་དེ་ལ་བཤད་བཞག་ནས་མཇུག་མ་དེ་བ་བགེགས་འདྲ་དང་བར་ཆད་འདྲ་བོ་ཡོང་དུས་དང་། ཐུགས་ཁ་ཇེ་ཁ་འདྲ་བོ་ཡོང་ཡ་དང་། གནོད་པ་འདྲ་བོ་དེ་འདྲ་སླེབས་སོང་བ་དང་། ལུང་པའི་ནང་ལ་ཡ་ཅིག་སད་སེར་འདྲ་བོ། ཨ་ནི། ཅིག་མེ་འཇིག་ཆུ་འཇིག་འདྲ་བོ་དེ་འདྲའི། ཁ་ཆག་སྣ་རིང་འདྲ་བོ་ག་རེ་ཡོང་གི་ཡོད་ནའི་སྲུང་འཁོར་བྱས་ནས་གནས་ལྔ་དེ་ཡི་ཐོག་བསམ་བློ་གཏོང་གི་ཡིན་ན། ཐ་ན་རླུང་དམར་འཚུབ་བྱུང་ནའི་ཕན་གི་ཡོད་རེད། ལྷགས་པ་བརྒྱབ་ནའི་ཕན་གི་ཡོད་རེད། དེ་འདྲ་ཡིན་ཙང་བཤད་དགོས་མེད་ཞིག་འདྲ་ཡོད་བསམ། མ་གཞི་བཀའ་རྒྱ་མ་འདྲ་ཅིག་རེད། བླ་མ་ཚོ་གི་ཁྲིད་བཤད་དུས་རྟག་པར་གསུང་གི་མ་རེད་དེ། མ་བཤད་ན་ནི། ཁོང་ཚོ་དཀའ་ལས་ཞེ་དྲག་རྒྱག་མཁན་རེད། ཏོག་ཙམ་ཅིག་འདི་ཨ་ཡོང་སོང་། ད་སང་ཉིན་རེད་བ། མ་གཏོགས་ད་རིང་ཚར་གི་ཡོད་མ་རེད། ཁྲིད་ཞུ་དུས་ཙམ་ཞོགས་ཀས་ཅིག་ཉིན་གུང་ཚར་གསུམ་བསམ་བློ་གཏོང་དགོས། ཨ་ནི་དེ་ཆོས་འབྲེལ་གྱི་ཚར་བཞི་འདྲ་བྱེད། དེ་མ་བྱུང་དེ་ཚར་གཉིས། ཐ་མ་ཚར་རེ་བསམ་བློ་གཏོང་དགོས་རེད། གཞན་བརྗེད་འགྲོ་གི་རེད། གཞན་མཇུག་མ་བསམ་བློ་གཏོང་ལོང་ཡོང་གི་རེད། ཕར་སླེབས་ནས་དཔེ་ཡག་པོ་བྱས་འདོན་ཡུན་རིང་སྒུག་མ་ཐུབ་ནས་འདི་འདྲའི་འདྲའི་ཟེར་བྱུང་། འདི་འདྲའི་འདྲའི་ཡིན་པ་འདྲ་ཟེར་སེམས་ལ་ཤར་གི་ཤར་གི་བྱེད་ཀྱི་ནས་ཨ་ནི་མ་བརྗེད་པ་ཡོང་གི་རེད། ད་ཁྲེལ་མེད་སྐྱོང་རྒྱག་དེ་གང་ཐུབ་ཐུབ་རེ་བ་ཅིག་བྱས་ན་ཡག་པོ་ཡོད་རེད། འོ་དེ་དག་ཁྲེལ་མེད་སྐྱོང་བ་ལ་སོགས་པ་གང་ཞུ་བ་དེ་དག་ཐམས་ཅད་ཕྱག་ལེན་དུ་ཐེབས་པ་ཅིག་བྱས་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། སྐྱོ་ཞིང་མི་ལྡོག་དྲི་མ། སངས་རྒྱས་ཞིང་དུ་དམིགས་ཏེ་འགྲོ་བ་ཡི། འགྲོ་ཀུན་རྣམ་པ་ཞིང་ལ་སྤྱོད་པར་ཤོག།